ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་རིང་འདི་མདོར་ན་འདི་ཨ་ནི་དགོན་པ་ལ་ཡ་དེ་རིང་ཐུན་མོང་ལམ་སྦྱང་ལམ་རིམ་བསྡུས་དོན་ཨ་ནི་བཤད་ལུང་གཅིག་འདོན་ཡ་བྱས། ཨ་ནི་སང་ཉིན་ནས་བྱས་རྗེས་གཤིན་རྗེ་གཤེད་དམར་ནག་འཇིགས་གསུམ་གྱི་སྟ་གོན་དང་དབང་། ཨ་ནི་དེ་འདྲ་བྱས་ནས་ཉི་མ་བཞི་འགྲོ་གི་རེད་པ། སྟ་གོན་ཉི་མ་གཅིག་བྱས། དམར་ནག་འཇིགས་གསུམ་གྱི་དབང་ཉི་མ་གསུམ་བྱས། ཉི་མ་བཞི། ཨོ་ད་དེ་ཞོར་འཕྲོས་ཞོར་འཕྲོས་ལ་ཡ་ཨ་ནི་སྔས་མ་དགའ་ལྡན་དགོན་པ་ཐུབ་དགའ་ལྡན་དགོན་པ་ལ་ཡ་རྭ་པོད་གཅིག་འདོན་པ་རེད་པ། ད་ཁོའི་འཕྲོས་ཚག་གི་ཚོད་རེད་པ། དེ་དཔལ་པོད་གཅིག་འདོན་ཡ་གཅིག་ཨ་ནི་དཔལ་པོད་ཀྱི་ལུང་དེ་བྱས། ཨ་ནི་སྒོམ་སྡེ་ནམ་མཁའ་རྒྱལ་མཚན་གྱི་ད་འཇིགས་བྱེད་13་མ་གི་བསྐྱེད་རྫོགས་གཅིག་འདོན་ཡ་བྱས། འོ་ད་ང་ཚོ་ཕྱི་ཚེས་31་གཅིག་བར་དུ་གི་ད་ལས་རིམ་དེ་འདྲ་ཅིག་ཡིན་པ་རེད། ད་ཕྱི་ཚེས་1་གི་ཞོགས་ཀས་དེ་མཇུག་ཏུ་དགེ་བ་རྟེན་འབྲེལ་གྱི་ཚོད་དེ་ལ་ཨ་ནི་འཇིགས་བྱེད་སེར་པོའི་ཚེ་དབང་ཅིག་ཕུལ་ཡ་བྱས། འོ་དེ་འདྲ་ཅིག་རེད། ང་ཚོ་ལས་རིམ་དེ་འདྲ་ཅིག་རེད། ད་ང་ཚོ་ཉི་མ་9་11་རིང་ག་ལ་ཡ་ད་ང་རའི་ངོས་ནས་ཡིན་ན་ཡང་ཀུན་སློང་རྣམ་དག་བཅོས་ནས་ད་གང་ལྟར་བསྙེན་བཀུར་སྙན་གྲགས་ལ་མ་ཆགས་པ། འོ་ཚེ་འདི་སྣང་གི་བྱ་བ་ལ་ཡ་མ་ཞེན་པ། འོ་ཅིག་དངོས་གནས་དྲང་གནས་འདི་ཕྱི་གཏན་གྱི་དོན་ཆེན་ཅིག་ད་སྒྲུབ་ཡག་གི་དོན་དག་ལ་གང་བཤད་པར་བྱ་བའི་ཆོས་དེ་ནི་རྩ་ཆེན་པོ་ཤ་སྟག་ཅིག་རེད། ལམ་རིམ་བསྡུས་དོན་ནས་གསུངས་པ་ཅིག་གི་ཚང་མ་ལོ་བྱིན་རླབས་ཆེན་པོ་ཤ་སྟག་ཅིག་རེད། དེ་འདྲ་ཅིག་ད་བཤད་རྒྱུ་བྱུང་བ་དེ་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱས། འོ་ད་ཅི་གཏམ་སྙན་གྲགས་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བའི་ཐབས་གཙོ་བོ་གཅིག་ལ་ཡ་ཀུན་སློང་གང་ཐུབ་ཐུབ་བཅོས་ཡ་གཅིག་བྱས། རྣམ་པ་ཚོ་ཆོས་ཉན་ཉན་གྱི་ངོས་ནས་བྱས་པ་ཡིན་ན་ཡང་ད་ཅི་ད་ལན་ང་རང་ཚོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཉམས་མགུར་དུ་གསུངས་བཞག་པའི་ལམ་རིམ་འདི་རྩ་བ་ལ་བཞག་ནས་ཅིག་དངོས་གནས་དྲང་གནས་ཉིན་རེ་བཞིན་དུ་ད་གང་ལྟར་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་ཉམས་ལེན་གྱི་གནད་སོ་སོའི་ཅིག་གང་ཐུབ་ཐུབ་ཀྱི་ལག་ལེན་ལ་འཁེལ་ཐབས་ཅིག་ཨོ། ཆོས་ཀྱི་མགོ་ལས་འབྲས་ནས་ནམ་རྒྱུན་གསུང་ཡ་ཅིག་ཡོད་རེད། སྒོམ་གྱི་མགོ་ཀུན་སློང་བཅོས་པ་རེད། ཨ་ནི་ཆོས་ལག་ལེན་གྱི་མགོ་ལས་འབྲས་ནས་རེད། ལམ་རིམ་གྱི་མགོ་དེ་ཨ་ནི་ད་ལྟ་འདི་བཤེས་གཉེན་བསྟེན་ཚུལ་ནས་རེད། ཨོ། དེ་འདྲ་ཅིག་གསུང་ཡ་ཅིག་མགོ་ཁ་ཤས་ཅིག་ཡོད་རེད། ཨོ་ད་དེ་དངོས་གནས་རེད། ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་མགོ་ཀུན་སློང་བཅོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་ཡིན་ཙང་སྒོམ་གྱི་མགོ་ཀུན་སློང་བཅོས་པ། ཨོ་ཨ་ནི་ལམ་རིམ་གྱི་མགོ་བཤེས་གཉེན་བསྟེན་ཚུལ་ཟེར་ནས་གསུང་གི་ཡོད་རེད། འདི་རེད་ཡང་རེད། ཨོ་འདུག་སེ་རེད། ད་དངོས་གནས་དྲང་གནས་ཀྱི་ད་ཆོས་ཉན་བཞག་པའི་གི་ཅིག་གྲུབ་འབྲས་ཟེར་ན་མི་འདུག་ལག་པ་ལ་ཡང་འཁྱེར་ཡ་དེ་ལག་ལེན་གྱི་མགོ་དེ་ལས་འབྲས་ནས་འགོ་བཙུགས་ཡ། དང་པོ་བསྐྱེད་རིམ་རྫོགས་རིམ་ནས་འགོ་བཙུགས་པའི་སྐད་ཆ་མ་རེད། ལས་འབྲས་ནས་འགོ་ཚུགས་དགོས་ཡ་ཅིག་གི་ལས་འབྲས་སྤང་བཞག་ཅིག་གི་ཐོག་ནས་འགྲོ་དགོས་ཡ། འོ་ད་དེ་འདྲའི་ཅིག་གི་ཐོག་ནས་འོ་གསུངས་པ་ནང་བཞིན་ཅིག་གི་ང་རང་ཚོ་ད་ཉི་མ་90་རིང་དེ་ལ་ཡ་ཅིག་ང་རང་ཚོ་འདི་ཚོགས་གསོག་གོ་གོ་བྱས་བཞག་པ་དེ་ཅིག་ཆོས་ཆོས་སུ་འགྲོ་བ། དལ་འབྱོར་ཐོབ་པ་དོན་དང་ལྡན་པ་ཅིག་དེ་ཡོང་ཡག་གི་ཐོག་ལ་ཡ་ང་ཚོ་ཀླ་ཀློ་ཚང་མ་ལོག་གི་ཤུགས་རྒྱབ། འོ་དེ་འདྲ་ཞིག་གནང་རོགས་གནང་ཞུ་ཡ་ཡིན། འོ་ད་ད་ལྟ་འདི་དེ་རིང་གི་ཐུན་མོང་ལམ་སྦྱང་འདི་ལ་བྱང་ཆུབ་ལམ་རིམ་ཉམས་མགུར་ཞུ་ཡ་དེ། ད་བྱང་ཆུབ་ལམ་རིམ་ཉམས་མགུར་ཟེར་ནས་ད་བྱང་ཆུབ་ཟེར་ཡ་གི་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ག་རེ་བྱང་ཡ་རེད། ག་རེ་ཆུབ་ཡ་རེད། འོ། བྱང་རྒྱུ་དེ་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་གི་འདོད་བྱ་དེ་ལ། འོ། དང་པོ་མངོན་པར་མཐོ་བའི་ཕྱིར་ཕྱི་ནས་ངེས་པར་ལེགས་པ་སྟེ་ཟེར་ནས་འདོད་བྱའི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དང་མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་གཉིས་ཡིན་པ་རེད། དེ་འདྲའི་ཡིན་དུས་གནས་སྐབས་ཀྱི་མངོན་མཐོ་བསྒྲུབ་བྱ་གི་ཨ་ནི་ཅིག་ད་མི་མཐུན་ཕྱོགས་ཟེར་ན་མི་འདུག་འོ་དེ་བྱང་བྱ་དེ་ག་རེ་རེད་ཟེར་ན། ངན་འགྲོར་སྐྱེ་བའི་རྒྱུ། ཨ་ནི་ཅིག་ད་ལས་དང་ཉོན་མོངས། འོ་ད་དེ་འདྲའི་ཅིག་གི་མི་དགེ་བའི་ལས། འོ་ད་དེ་གའི་དེ་ལ་ཡ་ཨ་ནི་ཕར་བྱང་ཡ། ཆུབ་ཡ་དེ་ག་རེ་རེད་ཟེར་ན་དཀར་པོ་དགེ་བ་བཅུ་ཡི་ལས་ལམ་གྱིས་མཚོན་པའི་ཨ་ནི་ཅིག་ད་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་གི་བསླབ་བྱ། འོ་དེ་གའི་དེ་ཚུར་ཆུབ་པའི་སྒོ་ནས་ཨ་ནི་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་དེ་གྲུབ་ཡོང་གི་ཡོད་པ། ད་དེ་གི་བྱང་ཆུབ་ཟེར་ཡ་གི་བྱང་རྒྱུ་དེ་དང་ཆུབ་རྒྱུ་དེ་གི་བསམ་བློ་དེ་དང་འབྲེལ་བའི་ཐོག་ནས་སྐྱེས་བུ་ཆུང་ངུའི་ལམ་རིམ་གྱི་བརྗོད་བྱ་དེ་འགྲོ་གི་འདུག་ག། ད་བྱང་ཟེར་ཡ་དེ་དེ་ཙམ་གཅིག་གིས་བྱང་བ་རེད་པས་ཟེར་ན། འདང་བ་རེད་པས་ཟེར་ན་མ་རེད་པ། འོ་མངོན་མཐོ་ལ་སྐྱེས་པ་ཡིན་ན་ཡང་ཨེ་ནི་འཁོར་བའི་གནས་ལ་འཁོར་བསྡད་ཡ་ཅིག་རེད་པ། གཏན་དུ་བདེ་བ་ཅིག་མ་རེད་པ། ད་ལྟ་ང་རང་ཚོ་མངོན་མཐོ་ལ་ཡང་གནས་གནས་པ་རེད་པ། ང་མངོན་མཐོ་མི་ཡི་ལུས་རྟེན་ཐོབ་ཐོབ་པ་རེད་པ། ང་ཚོ་ཉིན་རེ་བཞིན་དུ་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་ཟད་རྒྱུ་མེད་བསྡད་པ་ཅིག་དེ། ད་ མར་ལབ་བསྡད་མ་དགོས་པར་སོ་སོ་ལ་ཉམས་མྱོང་གི་ཐོག་ནས་སྤུ་གུ་ཆུང་ཆུང་སྐྱེས་པ་ནས་བྱས་བྱས་ད་གང་ལྟར་ཚེ་འདི་མ་རྫོགས་བར་དུ་ལ་ཡང་ང་ཚོའི་ཉམས་མྱོང་ནང་ལ་ཉིན་རེ་བཞིན་དུ་སྡུག་བསྔལ་ཆུ་ཡི་གཉེར་མ་ནང་བཞིན་ཟད་རྒྱུ་མེད་བསྡད་པ་གཅིག་དང་། བདེ་བས་འདོད་ན་ཡང་བདེ་བས་ཕོངས་བསྡད་པ་གཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད་བ། ཨོ་དེ་འདྲ་ཡིན་ཙང་མངོན་མཐོ་དེ་ཡང་གཏན་དུ་བདེ་བ་ཅིག་མིན་པ་དེ་དེ་ནས་ཧ་གོ་དགོས་པ་ཅིག་འདུག་བ། ལས་ཉོན་གྱི་གཞན་དབང་ཅན་ཅིག་དེ་འདྲ་ཡིན་ཙང་བྱང་ཟེར་ཡག་གི་བྱང་རྒྱུ་དེ་ལས་དང་ཉོན་མོངས་གཉིས་བྱང་ནས་ཨ་ནི་ཆོབ་རྒྱུ་དེ་འཁོར་བའི་སྡུག་བསྔལ་ལས་ཐར་བའི་ཐར་པ། ཨ་ནི་ཨོ་དེ་འདྲ་ཅིག་གི་ད་གཏན་དུ་བདེ་བའི་བདེ་བ་ཐར་པ། ཨོ་དེ་འདྲ་ཅིག་གི་ད་ངེས་པར་འབྱུང་བ་ངེས་པ། ཨོ་གཏན་དུ་བདེ་བ་ངེས་པ། ཨོ་ད་དེ་འདྲ་ཅིག་གི་འགྱུར་བ་མེད་པའི་ཨོ་དེ་འདྲ་ཅིག་གི་ད་འཁོར་བའི་གནས་ལས་ཐར་ཡག་ཅིག་གི་ཨོ་དེ་འདྲ་དེ་བྱང་ཆུབ་ཟེར་སོང་ན་སྐྱེས་བུ་འབྲིང་གི་སྐོར་ཅིག་འགྲོ་གི་འདུག་བ། ད་དེ་ནས་བྱང་ཆུབ་ཟེར་ཅིག་གི་བྱང་ཟེར་དེ་གི་ཨ་ནི་འཁོར་བའི་གནས་ལས་ཐར་བའི་ཐར་པ་ཟེར་མཁན་ཅིག་ཐོབ་པ་ཡིན་ན་རྦད་དེ་བྱང་པ་ཅིག་རེད་པས། སྤང་བྱ་མ་ལུས་པ་བྱང་པ་ཅིག་རེད་པས། ཐོབ་བྱ་མ་ལུས་པ་ཐོབ་པ་ཅིག་རེད་པས་ལབ་པ་ཡིན་ན། སྤང་བྱ་ཡང་ཉི་ཚེ་བ། ཐོབ་བྱ་ཡང་ཉི་ཚེ་བ། སྤང་བྱ་ཉི་ཚེ་བ་ཡིན་སྟངས་ག་རེ་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་ཙམ་གཅིག་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པ་རེད་དེ། ཤེས་བྱའི་སྒྲིབ་པ་ད་ལྟ་ཡང་ལྷག་བསྡད་ཡོད་པ། ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་ཅིག་ད་ལྟ་ཡང་ལྷག་བསྡད་ཡོད་པ། ཐོབ་བྱ་ཡང་དགྲ་བཅོམ་པའི་འབྲས་བུ་ཟེར་མཁན་ཅིག་ཐོབ་པ་རེད་དེ། དགྲ་བཅོམ་པའི་འབྲས་བུ་དེ་གིས་ཨ་ནི་ཅིག་རང་གཞན་གཉིས་ཀའི་དོན་སྒྲུབ་ཐུབ་ཡ་ཅིག་ཡོད་རེད་པས། རང་དོན་མཐར་ཕྱིན་པ་ཅིག་རེད་པས། གཞན་དོན་མཐར་ཕྱིན་པ་ཅིག་རེད་པས་ཟེར་ལབ་ཡིན་ན། རང་དོན་ཡང་ཉི་ཚེ་བ། གཞན་དོན་ཡང་ཉི་ཚེ་བ། ཨོ་དེ་འདྲའི་ཅིག་ཡིན་པའི་ཆ་ནས་ཐོབ་བྱ་མ་ལུས་པ། རང་གཞན་དོན་གཉིས་མཐར་ཕྱིན་པ། སྒྲིབ་གཉིས་མ་ལུས་པ་བྱང་པ། ཨོ་དེ་འདྲའི་ཅིག་གི་བྱང་ཆུབ་ཟེར་ཡ་གི་དཔེ་དེ་མཐར་ཐུག་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ལ་ཆ་བཞག་ནས་ཨ་ནི་ད་ལྟ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པའི་གཉེན་པོ་བྱས་པའི་སྒོ་ནས་ཨ་ནི་བླ་ན་མེད་པའི་བྱང་ཆུབ་ཟེར་མཁན་ཅིག་མ་ཐོབ་ན་ཨ་ནི་རང་གཞན་དོན་གཉིས་མཐར་ཕྱིན་ཡོང་ཐུབ་ཡ་ཅིག་མེད་བསྡད་པ་ཅིག་རེད། ཨོ་དེ་འདྲའི་ཕྱིན་པའི་ཐོག་ནས། བྱང་ཟེར་ཡ་གི་མཐར་ཐུག་ཅིག་ལ་བྱང་དགོས་ཀྱི་ཡོད་པ་ཡིན་ན། ཤེས་བྱ་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་གཉིས་ཀ་བྱང་བསྡད་པ་ཅིག་ཆུབ་ཟེར་ཡ་དེ་ལ་རང་དོན་མཐར་ཕྱིན་པ། གཞན་དོན་མཐར་ཕྱིན་པ། ཨོ་རང་གཞན་དོན་གཉིས་མཐར་ཕྱིན་པ། ཚོགས་གཉིས་ཡོངས་སུ་རྫོགས་པ། ཨོ་དེ་འདྲའི་ཅིག་བྱང་ཆུབ་ཟེར། ཨོ་དེ་འདྲའི་ཅིག་དགོས་ཀྱི་ཡོད་བསྡད་པ། དེ་འདྲ་ཡིན་ཙང་ཚིག་དེ་ལ་བྱང་ཆུབ་ཟེར་ཡ་གི་ཚིག་ཅིག་རྐང་པ་གཉིས་མ་གཏོགས་ཡོད་མ་རེད་དེ། བྱང་རྒྱུ་དེ་ལ་ཨ་ནི། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ་ལ་བརྟེན་པའི་བྱང་རྒྱུ་གཅིག་དང་ཆུབ་རྒྱུ་གཅིག་གཉིས། མཐར་ཐུག་ངེས་ལེགས་ལ་ལྟོས་པའི་ཐར་པ་ཙམ་གྱི་བྱང་རྒྱུ་གཅིག་དང་ཆུབ་རྒྱུ་གཅིག་ཨ་ནི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཨ་ནི་སྒྲུབ་ཡག་གི་བྱང་རྒྱུ་གཅིག་དང་ཆུབ་རྒྱུ་གཅིག་བྱང་ཆུབ་ཟེར་ཚིག་ཁོ་ར་ནང་ལ་ཡ་ཨ་ནི་ལམ་རིམ་གྱི་བརྗོད་བྱ་སྐྱེས་བུ་གསུམ་གྱི་བརྗོད་བྱ་ཡོངས་སུ་རྫོགས་པ་སྒང་ག་ལོ་དེའི་ནང་ལ་འདུས་བསྡད་པ། ཨོ་དེ་འདྲའི་གི་གནད་འགག་ཆེན་པོ། ཚིག་དེ་ལ་དེ་འདྲའི་གི་གནད་འགག་ཆེན་པོ་ཅིག་ཡོད་བསྡད་པ་དེ་ཨ་ནི། མང་ཚོགས་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་ས་རེད་བསམ་གྱི་འདུག་དེ་ད་ག་ས་ཁ་བདེ་པོ་བྱས་ནས་བཤད་པ་ཅིག་སྐད་ཆ་མ་རེད། ད་ལམ་རིམ་ཟེར་ཡ་དེ་ཁོ་ཉམས་ལེན་ལ་ཡ་བརྩོན་མཁན་གྱི་གང་ཟག་དེ་ཨ་ནི་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་། དེ་ནས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་། འདུག་བྱས་ནས་དང་པོ་དེ་ལ་ཐུན་མོང་བའི་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། འབྲིང་དང་ཐུན་མོང་བ་ཟེར་ནས་ཐུན་མོང་བ་ཐུན་མོང་བ་ཟེར་གྱི་འདུག་ཨ། ཨོ་ཁོ་ལམ་རིམ་ཟེར་དེར་གོ་རྒྱུ་དེ་འདུག་ཨ། ཨོ་ད་ང་དཔེ་དེ་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདོད་མཁན་ཅིག་ཡིན། སྐྱེས་བུ་ཆེན་པོ་གཅིག་པོ་གཅིག་གི་ཡ་བསམ་བློ་བཏང་བྱས་བསྡད་ཀྱི་ཡིན། ཉམས་ལེན་དེ་ག་རང་བརྩོན་བསྡད་ཀྱི་ཡིན། དེ་གཅིག་པོ་རེད་མི་འདུག་ཨ། ཁོ་སྔོན་འགྲོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་གཅིག་སྦྱངས་པ་གཅིག་སྔོན་དུ་མ་སོང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཐབས་འདི་ཨ་ནི་ཡོང་ཐབས་མེད་བསྡད་པ་ཅིག་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་པ་འདི་སྔོན་དུ་མ་སོང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཨ་ནི་རྒྱུད་ལ་སྐྱེ་ཐབས་མེད་བསྡད་པ་ཅིག་དེ་འདྲ་ཡིན་ཙང་ཐོག་མ་ཉིད་ནས་སྐྱེས་བུ་ཆེ་འབྲིང་ཆུང་གསུམ་པོ་དེ་ཨ་ནི་བློ་རབ་འབྲིང་ཐ་མ་གསུམ་ལ་ཕན་ཆེ་བ་ཟེར་ནས་གང་ཟག་རྒྱུད་ཐ་དད་པ་གསུམ་གྱིས་ཅིག་སོ་སོའི་མོས་པ་དང་བསྟུན་ནས་གསུངས་པ་ཅིག་ཡིན་ཆོག་གི་རེད་དེ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱངས་པའི་གང་ཟག་ཅིག་གི་ངོས་ནས་ཡིན་ན་ཡང་ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་དང་དེ་གའི་དེ་ལ་ཐོག་མར་རིམ་པ་བཞིན་དུ་བསླབ་དགོས་པ། དཔེར་ན་ཁང་པ་ཅིག་ཐོག་རྩ་གསུམ་ཅིག་ཡོད་པ་ཡིན་ན། ཐོག་རྩ་དང་པོ་ནས་བྱས་ཀྱི་ཐོག་རྩ་དང་ཨ་ནི་གསུམ་པ་སྒང་ལ་ཡང་སླེབས་ཀྱི་རེད་མ་གཏོགས་ཅིག་གིས་ཐོག་རྩ་དང་པོ་དང་གཉིས་པ་ལ་རྒྱུས་མི་དགོས་པ་ཐོག་རྩ་གསུམ་པ་ལ་སླེབས་ཟེར་ཡ་ཅིག་ཡོད་མ་རེད་པ། དཔེ་འདི་ནང་བཞིན་སྐས་ཀྱི་རིམ་པ་ལྟ་བུ་བྱས་ནས་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་ཡ་ཚེ་ཅིག་མངོན་མཐོ་སྒྲུབ་བྱེད་ཀྱི་ཐབས་ཀྱི་ཚུལ་དེ། ཨ་ནི་དེའི་གཞུག་གུ་དེ་ལ་ཡང་ངེས་འབྱུང་སྐྱེ་ཡག་གི་ཐབས་ཀྱི་ཚུལ། ངེས་འབྱུང་སྐྱེ་ཡག་གི་ཐབས་ཀྱི་ཚུལ་དེ་ཁ་ཕར་སྤོས་ནས་ཨ་ནི་སྙིང་རྗེ་ཆེན་པོ་རྩ་བར་གྱུར་པའི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱི་ཨ་ནི་གཞི་བྱེད་ཐུབ་ཡག་འོ་ད་དེ་འདྲ་དེ་འདྲ་གི་གནད་ཀྱི་ཐོག་ནས་སྐྱེས་བུ་གསུམ་ཟེར་མཁན་དེ་གང་ཟག་གཅིག་ཉིད་ཨ་ནི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ལ་གསུམ་ཀ་ཉམས་སུ་ལེན་དགོས་ཡ་ཅིག་མེད་ཐབས་མེད་བསྡད་པ་ཅིག་འོ་འདུག་སེ་ཡིན་པ་རེད། ད་བྱང་ཆུབ་ལམ་རིམ་ཟེར་བྱང་ཆུབ་ཀྱི་དོན་དག་ལམ་རིམ་གྱི་དོན་དག་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་གལ་ཆེན་པོ་བརྗོད་བྱ་མ་ལུས་པ་ཆ་ཚང་བ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་གསུངས་བསྡད་པ། ཨ་ནི་ལག་ཏུ་བླངས་བདེ་བ། ད་དེ་འདྲའི་ཅིག་ཁྱད་ཆོས་གསུམ་ལྡན་ཅིག་ཕལ་ཆེར་རེད། མདོ་སྔགས་ཐམས་ཅད་ཀྱི་གནད་བསྡུས་བསྡད་པ་ཡིན་པ་གི་ཁྱད་ཆོས་གཅིག་ཨ་ནི་ལག་ཏུ་བླངས་བདེ་བ་ཅིག་ཁྱད་ཆོས་གཅིག་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་གསུངས་བསྡད་པ། འོ་ད་དེ་འདྲའི་ཅིག་དང་ཨ་ནི་ཤིང་རྟ་ཆེན་པོ་གཉིས་ལ་མཁས་པའི་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པའི་དེ་འདྲའི་གི་ཁྱད་ཆོས་གསུམ་ལྡན་དེ་འདྲའི་ཅིག་ཡིན་བསྡད་དུས། འོ་ན་དེ་འདྲ་བ་དེ་ལམ་རིམ་ཟེར་བའི་དེ་འདྲའི་གི་ཅིག་གནད་བསྡུས་བསྡད་ཡ་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ག་འདྲ་ཅིག་ནས་གསུངས་པ་རེད། འོ་ན་ཁུངས་གཏུགས་ས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་ཅིག་ལ་ཁུངས་གཏུགས་ཀྱི་ཡོད་རེད་ཟེར་བྱས་བྱས་ད་དེ་ཡང་ནང་པ་གཅིག་གི་ངོས་ནས་དེ་ཞེ་དྲག་གལ་ཆེན་པོ་རེད། འོ་ཟབ་ཟབ་པོ་ཅིག་སྙན་སྙན་པོ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ཨ་ནི་དེ་བརྗོད་བྱ་དེ་ཁུངས་གཏུགས་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་འདི་འདྲ་བའི་གི་ཁུངས་དེ་ག་པ་རེད་ག་པ་གཏུགས་པ་རེད་ཞུས་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་གི་ཨ་ནི་འཁོར་ལོ་བར་པ། ཨ་ནི་བར་དུ་བྱ་རྒོད་ཕུང་པོའི་རི་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ད་གསུངས་ཏེ་གསུངས་པ། འོ་དེ་ད་ཕལ་ཆེར་ང་ཚོ་མང་ཆེ་བ་ཅིག་གིས་འཁོར་ལོ་རིམ་པ་གསུམ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་དེར་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད་ཟེར་ཡ་དེ་ང་རང་ཚོ་ཡོངས་ཅིག་ཡོངས་གྲགས་ལ་ཡ་ཕལ་ཆེར་གོ་བསྡད་ཡ་ཅིག་རེད། འོ་དེའི་ནང་ནས་འཁོར་ལོ་བར་པ་བར་དུ་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་ལ་བྱུང་བ་ཅིག་ཡིན་པ་རེད། ད་བར་དུ་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་པའི་སྐབས་ལ་ཨ་ནི་བྱང་ཆུབ་ལམ་རིམ་གྱི་བརྗོད་བྱ་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་དུས། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་བརྗོད་བྱ་དེ་ལ་དངོས་སུ་བསྟན་པའི་སྟོང་ཉིད་ཀྱི་རིམ་པ་གཅིག་བྱས། ཨ་ནི་ཤུགས་ལ་བསྟན་པའི་མངོན་རྟོགས་ལམ་གྱི་རིམ་པ་གཅིག་བྱས། འོ་གཉིས་ཡིན་པ་རེད། འོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་བརྗོད་བྱ་དངོས་སུ་བསྟན་ནས་ཨ་ནི་ཤུགས་ལ་ཡ་ཨ་ནི་དེ་འདྲའི་སྟོང་ཉིད་རྟོགས་པའི་ཨ་ནི་སྙིང་རྗེ་སྙིང་པོ་ཅན་གྱི་ལམ་རིམ་ཐབས་ཀྱིས་ཟིན་པའི་འོ་དེ་འདྲའི་གཅིག་གི་ཨ་ནི་ཡོན་ཏན་དེ་རིམ་པ་དེ་ཨ་ནི་ལམ་གྱི་རིམ་པ་དེ་ད་ལྟ་འདི་སྦས་པའི་ཚུལ་དུ་བསྟན་པ་རེད་ཟེར་ནས་ད་སྦས་དོན་མངོན་རྟོགས་ཀྱི་རིམ་པ། ཨ་ནི་ཤེས་རབ་སྙིང་པོའི་ནང་ལ་ཡང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་ས་མུ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ང་རང་ཚོ་ཕྱག་ཆེན་ཁ་ནས་འདོན་བསྡད་ཡ་ཅིག་འདུག་བ། འོ་དེ་གི་ལམ་ལྔ་དེ་བསྟན་གྱི་འདུག་བ། འོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། འོ་ད་དེ་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་ཨ་ནི་བྱང་ཆུབ་སེམས་དཔའི་ལམ་ཐེག་ཆེན་གྱི་ལམ་ཟེར་ནས་གང་ག་ལ་ཡ་ལམ་ལྔ་དེ་ཡོད་ཡོད་པ་རེད་བ། ད་དེའི་སྒང་དེ་ལ་ཡ་ཨ་ནི་ས་བཅུ་དང་སྦྱར་བ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་ཡ་སྦྱར་ནས་འགྲོ་ཡ་ཅིག་རེད་བ། འོ་དེ་གའི་དེ་བརྗོད་བྱ་དེ་གའི་དེ་ཚང་མ་ལོ་ཨ་ནི་ཡོད་ཤེར་ཕྱིན་གྱི་མདོ་ཡི་ཨ་ནི་སྦས་དོན་གྱི་རིམ་པ་དེ་ཡིན་པ་རེད། སྦས་དོན་གྱི་དོན་དེ་ཡིན་པ་རེད། འོ་ད་དེ་འདྲའི་གཅིག་གི་དངོས་སུ་བསྟན་པ་སྟོང་ཉིད་ཀྱི་རིམ་པ་གཅིག་དང་སྦས་པའི་དོན་ལམ་གྱི་རིམ་པ་བསྟན་པ་དེ་གའི་ནང་ནས་ཨ་ནི་ལམ་གྱི་རིམ་པའི་བརྗོད་བྱའི་གནད་ཡོངས་སུ་རྫོགས་པ་དེ་ཨ་ནི་ཁ་གསལ་རུ་བཏང་རྗེས་ཨ་ནི་ཟུར་དུ་བྱས་ནས་སྟོན་བསྡད་ཡག་གི་ཨ་ནི་ཁུངས་ལྟེ་བ་དེ་ག་པར་ཡོད་རེད་ཟེར་ན། ཨ་ནི་རྒྱལ་བ་རང་ཉིད་ཀྱིས་ཨ་ནི་དངོས་སུ་ལུང་བསྟན་པའི་ད་ངས་མ་འོངས་པ་ལ་ཡ་ཨ་ནི་རྒྱལ་བའི་རྒྱལ་ཚབ་དེ་འདི་ཡིན་ད་ཟེར་བྱས་བྱས་ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་འོ་དེ་གིས་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཨ་ནི་དེ་སྦས་པའི་དོན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྦས་པའི་དོན་གྱི་བརྗོད་བྱ་ཡོངས་རྫོགས་ལོག་སྟེ་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་ནས་ཨ་ནི་གསལ་བར་བསྟན་བྱས་འོ་འདུག་སེ་བྱས་ནས་བྱུང་བསྡད་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ལམ་རིམ་ལམ་རིམ་ཟེར་ཡག་གི་ཁུངས་གཏུགས་ས་ལྟེ་བ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་པ་དང་། ཨ་ནི་དེའི་སྦས་དོན་གྱི་རིམ་པ་དེ་གཙོ་བོར་བསྟན་པ་དེ་བསྟན་བཅོས་མངོན་རྟོགས་རྒྱན་ཡིན་ཙང་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་དེ་ཨ་ནི་ལམ་རིམ་གྱི་ཁུངས་གཏུགས་ས་གཅིག་ཆགས་ཀྱི་ཡོད་ཡིན་པ་རེད། ད་ཞོར་འཕྲོས་ཞུ། བྱང་ཆུབ་ལམ་རིམ་ཆེན་མོའི་མགོ་བོ་དེ་ལ་ཡ་དབུ་ཁ་ཐུག་ལ་ཡ་དེ་མཛད་པ་པོ་ནི་འདི་ཡང་མཛད་པ་པོའོ་ཟེར་ཅིག་ཚིག་ཅིག་ཡོད་རེད། འོ། དེ་མཛད་པ་པོ་ཟེར་ཅིག་དེ་སྒྲ་འཇུག་ས་གཅིག་འདི་ཡང་མཛད་པ་པོའོ་ཟེར་འདི་སྒྲ་འཇུག་ས་གཅིག་ད་ཁོ་ལ་ཡ་འགྲེལ་བཤད་རྒྱབ་སྟངས་གཉིས་ཙམ་ཡོང་གི་འདུག་བ། འདི་མཛད་པ་པོ་ཟེར་ན་འདི་མཛད་པ་པོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱང་ཆུབ་ལམ་རིམ་གྱི་བརྗོད་བྱ་འདི། ཨ་ནི་བརྗོད་བྱ་འདི་ཨ་ནི་རྦད་དེ་དོན་གྱི་མཛད་པ་པོ་དེ་ཨ་ནི་དེ་མཛད་པ་པོ་བྱང་ཆུབ་ལམ་སྒྲོན་ཨ་ནི་ཇོ་བོ་རྗེ་དེ་ད་དོན་དག་དེ་ལ་ཐུག་གི་རེད། དེ་ད་ལྟའི་ངའི་ལམ་རིམ་ཆེན་མོ་འདི་ཡང་ཁུངས་གཏུགས་ས་ཨ་ནི་ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་ལ་ཐུག་གི་རེད་ཟེར་ནས། འོ་དེ་འདྲའི་ཅིག་ལ་གོ་ཡ་ཅིག་ཡང་ཡོད་བསྡད་པ་ཅིག་ད་ཡང་འདི་འདྲ་དེ་ལམ་སྒྲོན་ལ་ཡང་སྦྱར་བྱས། འདི་མཛད་པ་པོ་ཨ་ནི་བྱང་ཆུབ་ལམ་རིམ་གྱི་རྩ་བ་དེ་ཨ་ནི་ལམ་རིམ་ཞེས་པའི་མིང་གི་ཐ་སྙད་དངོས་སུ་ཡོད་བསྡད་པ་དེ་ཨ་ནི་ཇོ་བོ་རྗེ་གིས་མཛད་པའི་ལམ་སྒྲོན་དེ་ཡིན་པར་ད་ལམ་ཟེར་ཅིག་ཡོང་གི་འདུག་ཨང་། འོ་དེ་བྱས་ནས་འདི་མཛད་པ་པོ་དེ་ཨ་ནི་ཇོ་བོ་རྗེ་ལ་ཆ་བཞག་ནས་ཨ་ནི་འདི་གི་བརྗོད་བྱའི་ཁུངས་གཏུགས་ས་དེ་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན། ཨ་ནི་མཛད་པ་པོ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་ཡང་དོན་གྱི་མཛད་པ་པོ་ཆགས་ཀྱི་རེད་ཟེར་ནས། འདི་སྒྲ་འཇུག་ས་དེ་ཇོ་བོ་རྗེ་བྱས་ནས་དེ་མཛད་པ་པོ་དེ་སྒྲ་འཇུག་ས་དེ་ཨ་ནི་རྒྱལ་ཚབ་མི་ཕམ་མགོན་པོ་ལ་ཡ་འོ་དུ་བསྟན་བཅོས་མངོན་རྟོགས་རྒྱན་མཛད་པ་པོ་འོ་དེ་ལ་ཡང་སྦྱར་ཡ་ཅིག་གི་འོ་དེ་འདྲའི་གི་བཤད་ཚུལ་མི་འདྲ་བ་གཉིས་ཡོང་གི་འདུག་བ། དེ་བབས་ས་དེ་ཡིན་རེད། གནད་འགག་དེ་འདྲ་ཅིག་རེད། དེ་རྒྱུ། དེ་ཡིན་ཙང་ཕལ་ཆེར་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གསུང་གི་ཡོད་གསུང་རྒྱུན་ཡིན་བསམ་སོང་། འོ། ཕར་ཕྱིན་ཕར་ཕྱིན་ཟེར་བཀའ་པོད་ལྔ་བཀའ་པོད་ལྔ་ཟེར་དེ་རྩ་བ་ཕར་ཕྱིན་རེད། དབུ་མ་དེ་ཕར་ཕྱིན་གྱི་ལྟ་བ་རེད། མཛོད་དེ་ཕར་ཕྱིན་གྱི་གྲངས་འདྲེན་རེད། རྣམ་འགྲེལ་དེ་ཕར་ཕྱིན་གྱི་རིགས་ལམ་རེད། འདུལ་བ་དེ་ཕར་ཕྱིན་གྱི་ཨ་ནི་ཅིག་ད་གང་ལྟར་ཀུན་སྤྱོད་སྤྱོད་ལམ། འོ་ད་དེ་འདྲའི་ཅིག་གི་དེ་འདྲ་ཅིག་དེ་འདྲ་ཡིན་དུས། བཀའ་པོད་གཞན་བཞི་པོ་དེ་ཕར་ཕྱིན་གྱི་ཨ་ནི་ཡན་ལག་ཁོངས་བྱས་ནས་རྩ་བ་ཕར་ཕྱིན་ལ་ཐུག་པར་གྱི་རེད་ཟེར་ནས། གཙོ་བོ་བཀའ་པོད་ལྔ་བཀའ་པོད་ལྔ་ཟེར་ན་གཙོ་བོ་ཕར་ཕྱིན་དེ་རེད་ཟེར་གྱི་འོ་དེ་འདྲ་ཅིག་གསུང་རྒྱུ་ཡོད་རེད་ཟེར་གྱི་གསུང་གི་འདུག་ཨང་། འོ་དེ་གོ་རྒྱུ་ཆེན་པོ་འདུག་ཨ། འོ་ད་ད་ལྟའི་གི་ལམ་རིམ་ལམ་རིམ་ཟེར་མཁན་དེ་རྩ་བ་དེ་བསྟན་བཅོས་མངོན་རྟོགས་རྒྱན་ལ་ཐུག་བསྡད་ཀྱི་ཡོད་བསྡད་པ་ཅིག་འོ་ད་དེ་ནས་དངོས་གནས་བཀའ་པོད་ལྔ་བཀའ་པོད་ལྔ་ཟེར་ནས་བཀའ་བཅུ་ཟེར་གྱི་ཡོད་ན་རེད། དགེ་བཤེས་ཟེར་གྱི་ཡོད་ན་རེད། འོ་ད་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱས། ཨ་ནི་ད་དུང་དེ་ལས། གྲངས་འདྲེན་དང་ཕར་ཕྱིན་གྱི་སྤྱོད་ལམ་དང་ཨ་ནི་ཕར་ཕྱིན་གྱི་རིགས་ལམ། འོ་ད་དེ་འདྲའི་ཅིག་ག་ཚུར་འདུག་རེད་ཟེར་གསུང་ཡ་དེ་གོ་རྒྱུ་ཆེན་པོ་རེད་དེ་འདུག་ཨ། ཕྱག་དཔེ་གཟིགས་མཁན་རྣམ་པ་ཚོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་འོ་གནད་འགག་དེ་འདྲའི་ཅིག་ལ་ཡ་དགོངས་པ་བཞེས་ཀྱི་ཡིན་ན་ཡག་པོ་འདུག་ཨ། ད་དེ་བས་སོ་ད་ཀུན་མཁྱེན་བླ་མ་འཇམ་དབྱངས་ཞབས་ཏོག་དགེ་རྒན་ཐམས་ཅད་ད་ཡར་ཚང་ཡོད་ཀྱི། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ལམ་རིམ་མར་གསུངས་པའི་སྐབས་ལ་ཡིན་ན་ཡང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དེ་མར་འདུག་ཅེས་ལྗགས་རྩོམ་གནང་ཡོང་དུས། ཕར་ཕྱིན་དང་དབུ་མ་ཨ་ནི་ཅིག་རྒྱུས་ཡོད་པ་གཞི་ལ་བཞག་པའི་ཐོག་ནས་ད་གང་ལྟར་ཕར་ཕྱིན་དང་དབུ་མ་ཉམས་མྱོང་ཡོད་བསྡད་པ་འོ་ཅིག་གནས་ཚུལ་ཤེས་བསྡད་མཁན་ཅིག་གཞི་ལ་བཞག་པའི་ཐོག་ནས་ཨ་ནི་མཛད་པ་ཅིག་རེད་འདུག་བ། ཨ་ནི་བཀའ་གདམས་གཞུང་པ་བའི་ཕྱག་བཞེས། བཀའ་གདམས་མན་ངག་པ། བཀའ་གདམས་ལམ་རིམ་པ་ཟེར་ནས་བཀའ་གདམས་བརྒྱུད་གསུམ་གྱི་ནང་ནས་བཀའ་གདམས་གཞུང་པ་བའི་ཕྱག་བཞེས་ནང་བཞིན་ཅིག་ལམ་རིམ་ཆེན་མོ་དེ་འོ་ཅིག་མདོ་དང་བསྟན་བཅོས་དང་དེ་འདྲའི་གི་ཁུངས་དང་སྦྱར་ནས་མར་འགྲོ་ཡ། བཀའ་གདམས་གཞུང་པ་བའི་ཕྱག་བཞེས་ནང་བཞིན་རེད་འདུག་བ་གསུང་ཡ་དེ་ཏན་ཏན་གོ་རྒྱུ་ཆེན་པོ་ཅིག་རེད། འོ་དེ་ད་གསུང་དེ་གཞི་ལ་བཞག་ནས་ང་ཚོ་ཕར་ཕྱིན་བལྟས་པའི་སྐབས་ལ་ཡིན་ན་ཡང་ལམ་རིམ་གྱི་གཞུང་ནས་ཨ་ནི་ལམ་གྱི་རིམ་པ་ག་འདྲ་ག་འདྲ་ཅིག་ལ་ཡ་ཨ་ནི་སྦྱར་གྱི་འདུག་བསམ་པ་ཅིག་གི་ཅིག་ཕར་གོ་ཐུབ་ཡ་ཅིག་ལམ་རིམ་ཆེན་མོ་ཅིག་ལ་ཡ་ཐོས་བསམ་ཉམས་ལེན་བྱས་པའི་སྐབས་ལ་ཡིན་ན་ཡང་ཕར་ཕྱིན་གྱི་གཞུང་དེ་དང་དེ་ཨ་ནི་རྦད་དེ་བརྗོད་བྱ་འདི་ཨ་ནི་གསལ་ཞིང་དག་པ་དེ་འདྲས་བསྟན་གྱི་འདུག་བ་ཟེར་བྱས་འོ་འདུག་ཟེར་ནས་ཕར་གོ་བསྡད་ཡ་ཅིག་འོ་དེ་འདྲས་ཅིག་གི་ཕར་ཕྱིན་སློབ་སྦྱོང་དེ་གི་ལམ་རིམ་ལ་ཚུར་བློ་སྐྱེད་སྟོན་ཡ་ཅིག་འོ་བོགས་འདོན་བྱེད་ཡ་ཅིག་ལམ་རིམ་སློབ་སྦྱོང་བྱས་པ་དེ་གི་ཨ་ནི་ཕར་ཕྱིན་གྱི་གཞུང་དེ་ལམ་རིམ་རྒྱུད་ཐོག་ལ་འཁྱེར་ཡ་ལ་བོགས་འདོན་བྱེད་ཡ་ཅིག་འོ་དེ་འདྲས་ཅིག་ཡོང་ཡ་དེ་ད་ཏན་ཏན་བྱེད་དགོས་ཀྱི་རེད་ལ། དགོས་པ་ཡང་རེད་ལ་དེ་ཤེས་དགོས་ཡང་རེད། འོ་དེ་འདྲའི་ཕར་ཕྱིན་ཟེར་མཁན་དེ་ཚོ་ཤེས་ཆོས་གཅིག་ཡིན་བསྡད་པའི་བཟོ་འདྲ་པོ། ལམ་རིམ་ཟེར་མཁན་དེ་སྒྲུབ་ཆོས་གཅིག་ཡིན་པའི་བཟོ་འདྲ་པོ། ཤེས་སྒྲུབ་གཉིས་དེ་ཁ་ཁ་ཡིན་པའི། ཤེས་ཆོས་དང་སྒྲུབ་ཆོས་གཉིས་ཁ་ཁ་ཡིན་པའི་བཟོ་འདྲ་པོ་དེ་འདྲས་མ་ཡིན་པ། འོ་འགོ་དང་པོ་ནས་ང་རང་ཚོ་ཅིག་བསྡུས་གྲྭ་རྟགས་རིགས་ཀྱི་རྒྱུ་འབྲས་དང་སྤྱི་བྱེ་བྲག་དང་ཨ་ནི་རྟག་མི་རྟག་གི་སློབ་སྦྱོང་དེ་ཚོ་ནས་བྱུང་བ་ཅིག་གི་ད་གང་ལྟར་ཉམས་ལེན་ལ་ཡང་སྦྱར་བྱས་ཚུར་འགྲོ་ཐུབ་ཡ་འོ་འདུག་སེ་བྱས་ནས་ཡིན་བསྡད་ཡ། དེ་འདྲ་ཡིན་དུས་ལམ་རིམ་དང་ཕར་ཕྱིན་གཉིས་པོ་དེ་ད་གཅིག་གྲོགས་ལ་གཅིག་འགྲོ་དགོས་ཡ་ཅིག་འོ་འདུག་སེ་ཆགས་བསྡད་ཡོད་རེད། དེ་ཁྱེད་རང་ཚོས་མཁྱེན་དགོས་ཡ་ཅིག་རེད། དེ་རེད་ཡང་རེད་འདུག་བ། དཔེར་ན། ང་རང་ཚོས་སྐྱེས་བུ་ཆེན་པོའི་ལམ་རིམ་གསུངས་ཡོང་དུས། ཨ་ནི་དང་པོ་ཨ་ནི་བསམ་པ་སེམས་བསྐྱེད། ཨ་ནི་སྤྱོད་པ་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་གཅིག་ཟེར་ནས་མར་ཡོང་གི་འདུག་བ། དང་པོ་སེམས་བསྐྱེད་ཚུལ་རིམ་པ་གཅིག་གསུངས། ཨ་ནི་དེའི་གཞུག་གུ་དེ་ལ་ཡང་སྤྱོད་པ་སྤྱི་ལ་བསླབ་ཚུལ་ཟེར་དུས་ཨ་ནི་ སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་དེ་མར་གསུངས། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་ཚུལ་ཟེར་དུས་ཞི་གནས་དང་ལྷག་མཐོང་དེ་གཅིག་གསུང་གི་འདུག་བ། ཨོ་དེ་བྱས་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དེ་མར་གསུང་གི་འདུག་མ་གཏོགས་གཅིག་གིས་ཨ་ནི་དེ་ས་དང་པོ་དང་ས་གཉིས་པ་དང་དེ་ཚོར་སྦྱར་ནས་གསུང་གི་མི་འདུག་བ། ལམ་རིམ་ནང་ལ། ད་དངོས་གནས་དྲང་གནས་བྱས་ན་སྐྱེས་བུ་ཆེན་པོའི་སེམས་བསྐྱེད་ཙམ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚར་བའི་རྗེས་ལ་ཡང་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་དེ་ཨ་ནི་མར་བསླབ་ཡ་དེ་ལ་ཡང་ཨ་ནི་ཚོགས་ལམ་སྦྱོར་ལམ་ནས་བྱས་བྱས་ས་10་གི་བར་གྱི་རིམ་པ་བྱས་ནས་མར་འགྲོ་དགོས་རེད་བ། ཨོ་ད་དེ་གའི་དེ་ཚང་མ་ལོ་ལམ་རིམ་ནང་ལ་ཡང་གསལ་པོ་མེད་པ་དེ་ད་དཔེ་དང་པོ་ནས་ཕར་ཕྱིན་དཔེ་ཆ་ཚང་རྒྱུས་ཡོད་པ་ཅིག་ཡིན་པ་ཡིན་ན། ཨོ་ད་དེ་སྦྱིན་སོགས་ཕར་ཕྱིན་དྲུག་དེ་ས་དང་པོ་སྦྱིན་པའི་ཕར་ཕྱིན་ལྷག་ཚུལ། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་ལྷག་ཚུལ་ནས་བྱས་རྗེས་རྫོགས་སྨིན་སྦྱང་གསུམ་ཟེར་ནས། ཨོ་དེ་གའི་དེ་ཚང་མ་ལོ་ཕར་ཕྱིན་ནང་ལ་ཡོད་བསྡད་པ་དེ་གའི་དེ་ཚང་མ་ལོ་ཨ་ནི་ལམ་རིམ་དེའི་ཁ་ཐུག་དེ་ལ་ཚུར་སྦྱར་དགོས་ཐག་ཆོད་རེད་པ། ག་རེ་རེད་ཟེར་ན་ཨ་ནི་སྐྱེས་བུ་ཆེན་པོ་དེ་ཨ་ནི་སེམས་བསྐྱེད་པ་ནས་ཨ་ནི་སངས་རྒྱས་མ་རྒྱས་ཀྱི་བར་གྱི་དེའི་བར་མཚམས་ལ་དེ་ལམ་ག་རེ་བསླབ་དགོས་རེད་ཟེར་ན་ས་10་དང་ལམ་ལྔ་ལ་བསླབ་དགོས་རེད་པ། ཨ་ནི་ས་རེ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 འི་སྐབས་ལ་ཡ་ག་རེ་ག་རེ་ཡོན་ཏན་ཐོབ་དགོས་རེད། ག་རེ་ག་རེ་ཁྱད་ཆོས་ཡོད་རེད། ས་རང་རང་གི་ཡོན་ཏན་ག་རེ་ཡིན་པ་དེ་ག་དེ་ཤེས་དགོས་རེད་པ། ཨོ་ད་དེ་ག་དེ་བས་དེ་ད་ཕར་ཕྱིན་ནང་རྒྱུས་ཡོད་པ་གཞི་བཞག་ཅིག་གི་ཐོག་ནས་ཨ་ནི་ལམ་རིམ་མར་འདུག་བྱས་མདོར་བསྡུས་པའི་ཚུལ་གྱིས་མར་གསུངས་པ་ཡིན་པ་དེ་དེ་ནས་བལྟས་ན་ཡང་ཧ་གོ་ཐུབ་ཡ་ཅིག་འདུག་བ། དེ་འདྲ་ཡིན་དུས་ཨ་ནི་ཅིག་ད་ཕར་ཕྱིན་ཟེར་མཁན་དེ་ལ་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་དང་རྩ་ཆེན་པོ་བྱེད་དགོས་ཡ་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་མདོ་སྡུད་པའི་ནང་ལ་སངས་རྒྱས་རང་ཉིད་ཀྱིས་མདོ་སྡུད་པའི་ནང་ལ། རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བཞུགས་པ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་གྱི་རིམ་པ་དེ་དང་ཤུགས་བསྟན་གྱི་རིམ་པ་འདི་གཉིས་གཉིས་པོ་དེ། འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས། སངས་རྒྱ་བར་འགྱུར་བ་ཡོངས་སུ་རྫོགས་པ་གི་ཨ་ནི་ལམ་འདི་ལ་བསླབས་ནས་ཨ་ནི་ཡང་སངས་རྒྱས་ཀྱི་རེད་མ་གཏོགས་ཅིག་གི་ལམ་འདི་ལ་མ་བསླབས་པ་འདི་ལ་མ་ལྟོས་པ་ཨ་ནི་སངས་རྒྱས་ཟེར་ཅིག་ཡོད་མ་རེད། རྒྱལ་བ་འདས་དང་མ་བྱོན་ད་ལྟར་གང་བཞུགས་པ། ཀུན་ལམ་ཕ་རོལ་ཕྱིན་པ་འདི་ཡིན་གཞན་མ་ཡིན། ཨོ་འདུག་བྱས་ནས་མདོ་སྡུད་པའི་ནང་ལ་དེ་འདྲས་གསུང་གི་འདུག་བ། ད་དེ་འདྲས་ཡིན་ན་ཨ་ནི་ད་གནད་འགག་ག་པར་ཐུག་ས་ལྟ་བ་དེ་ག་པར་ཐུག་གི་འདུག་ཞུ་བ་ཡིན་ན། ཨ་ནི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་ནང་ནས་འཁོར་ལོ་བར་པ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ད་རྦད་དེ་ཅིག་ད་ཆོས་ཀྱི་སྙིང་པོ་ཅིག་ཆགས་ཀྱི་ཡོད་བསྡད་པ། ལམ་གྱི་རིམ་པའི་གི་གནད་ལྟེ་བ་དེ་དེར་ཐུག་གི་ཡོད་བསྡད་པ། དེའི་བརྗོད་བྱ་སྦས་དོན་མངོན་རྟོགས་ཀྱི་རིམ་པ་ལམ་གྱི་རིམ་པ་དེ་ཨ་ནི་བསྟན་བཅོས་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོས་གསལ་བར་བསྟན་བསྡད་པ། ད་དེ་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་ལམ་རིམ་ཟེར་མཁན་ད་ཟུར་དུ་དགོས་ཡ་མེད་པ་རེད་པས། ཨོ་ད་བརྗོད་བྱ་གང་ག་དེའི་ངང་ལ་ཡ་འགྲིག་དགོས་ཀྱི་འདུག་བ། དེ་འདྲས་ཅིག་ཡིན་ན་ཨ་ནི་ལམ་རིམ་ཟུར་དུ་དགོས་ཡ་མེད་པ་ཅིག་རེད་པས་ཟེར་ན་དེ་མ་རེད། ཨོ་ད་རྒྱ་གཞུང་ཆེན་པོ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྒྱ་གཞུང་དང་རྒྱ་གཞུང་ཆེན་པོ་དེ་ཚོ་དེའི་དགོངས་འགྲེལ་དང་བཅས་པའི་རྒྱ་གཞུང་ཆེན་པོ་དེ་ཚོ་སྤང་ལ་མེ་ཏོག་འཐོར་བ་ནང་བཞིན་ཡོད། སྤང་ལ་མེ་ཏོག་ཟེར་ན་སྤང་ཐང་དཀྱིལ་ལ་ཡང་མེ་ཏོག་ཕར་དེ་དཀར་པོ་ཡོད་རེད། ཚུར་དེ་སེར་པོ་ཡོད་རེད། ཕར་དེ་སྔོན་པོ་ཡོད་རེད། འདུག་བྱས་བྱས་མེ་ཏོག་གང་གྲམ་བསྡད་པ་འདྲ་པོ་ཅིག་ཡོད་རེད། ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ཟེར་མཁན་དེ་ཨ་ནི་གང་ཟག་གཅིག་གིས་ཨ་ནི་མགོ་དང་པོ་བཤེས་གཉེན་བསྟེན་ཚུལ་ནས་བྱས་བྱས་དལ་འབྱོར་རྙེད་དཀའ་འཆི་བ་མི་རྟག་པ་ནས་བྱས་བྱས་ཨ་ནི་གཅིག་ཉམས་ལེན་གྱི་རིམ་པའི་གོ་རིམ་དང་ཨ་ནི་དེ་གའི་དེ་ཨ་ནི་མེ་ཏོག་གང་ག་ཚུར་ཆུན་པོ་གཅིག་ཏུ་ཚུར་བསྡུས་ནས་ཨ་ནི་བུམ་པ་གཅིག་གི་ནང་ལ་བླུགས་བཞག་པ་ནང་བཞིན་ཡོད་རེད། མེ་ཏོག་ཚུར་ཆུན་པོ་ཚུར་བཀོག་ནས་ཨ་ནི་བུམ་པ་གཅིག་གི་ནང་ལ་ཡ་འདུག་དཀར་པོ་ཡོད་ས་ལ་དཀར་པོ། སེར་པོ་ཡོད་ས་ལ་སེར་པོ། དམར་པོ་ཡོད་ས་ལ་དམར་པོ་བྱས་ནས་ཁོ་བང་སྒྲིག་ཅིག་འདུག་ཅེས་མཛེས་པོ་བྱས་བྱས་ཁོ་རིམ་པ་དང་མཐུན་པ་བྱས་བྱས་འོ་འདུག་བྱས་ནས་ཚུར་བསྒྲུགས་བཞག་པ་ནང་བཞིན་ཅིག་རེད་ཟེར་ནས་གསུངས་པ་ད་དེ་བདེན་པ་རེད། འོ་ད་གཞུང་ཆེན་པོའི་བརྗོད་བྱ་དེ་གས་དེ་ཨ་ནི་བཤད་པའི་ཐོག་ལ་ཨ་ནི་དེ་དག་ལམ་གྱི་རིམ་པ་སྔོན་འགྲོའི་ཚུལ། དངོས་གཞིའི་ཚུལ། བོགས་འདོན་གྱི་ཚུལ། དེ་གས་དེ་རིམ་པ་དེ་ཨ་ནི་ལམ་རིམ་གྱི་ནང་ནས་མ་ཇི་ལྟར་བསྟན་པ་ནང་བཞིན་ཨ་ནི་གོ་རིམ་མ་ནོར་བ་འདུག་སེ་ཉམས་སུ་ལེན་པ་ཡིན་ན་ཨ་ནི་འཚང་རྒྱ་བའི་རིམ་པ་ལ་ཡ་ཨ་ནི་ཨང་ཀ་མ་འཁྲུགས་པ་ཨ་ནི་འདུག་སེ་ཡོང་ཐུབ་ཡ་ཅིག་ཨོ་དེ་འདྲ་ཡིན་དུས་ལམ་རིམ་ངེས་པ་ཅན་དུ་ཉམས་ལེན་གྱི་གནས་ལ་ཡ་དགོས་ཡ་ཅིག་ཨོ་འདུག་སེ་ཟུར་དུ་དགོས་ཡ་ཅིག་ཨོ་འདུག་སེ་ཡིན་པ་རེད། ཨོ་དེ་འདྲ་ཅིག་ཡིན་དུས་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་ལྟ་ང་རང་ཚོའི་དུས་རབས་21་པ་ཅིག་རེད། དུས་རབས་21་པ་གི་དུས་ཚོད་འདི་ལ་ཨ་ནི་ནང་པ་ཆོས་པ་ཚོ་ནང་པའི་ཆོས་པ་ཚོ་གི་ཨ་ནི་དད་པ་ཙམ་ཞིག་ལ་ཡ་ཆ་བཞག་པ་མ་ཡིན་པ། དད་པ་དེ་ལ་རྒྱུ་མཚན་མཐོང་བའི་ཨ་ནི་དད་པ་ཅིག་ཡོད་དེ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་ཅིག་བྱས་པ་ཡིན་ན་ཡང་རྒྱུ་མཚན་མཐོང་བའི་སྐྱབས་འགྲོ་ཅིག་འོ་ང་ནང་པ་ཡིན་ཟེར་ཡིན་ན་ཡང་ཆོས་ལུགས་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་ནང་པ་ལ་ཡང་དེ་འདྲས་ཅིག་ཡོད་བསམ་པའི་རྒྱུ་མཚན་མཐོང་བའི་ཐོག་ནས་ནང་པ་ལ་ཡང་ དད་པ་སླེབས་ཡ་ཅིག་ཨོ་དེ་འདྲས་དེ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཡང་ཡང་གསུངས་གསུངས་པ་རེད། དེ་གལ་ཆེན་པོ་རེད། ག་རེ་རེད་བྱས་པ་ཡིན་ན་རྒྱུ་མཚན་མཐོང་བ་དེ་འདྲས་ཅིག་གིས་མང་ཚོགས་ལ་ཡ་རྣམ་དཔྱོད་རྒྱ་ཆེ་རུ་ཕྱིན་པ་ཡིན་ན་ནང་པའི་བསྟན་པ་དེ་ཡུན་རིང་དུ་གནས་ཡ་ལ་ཕན་ཐོགས་ཆེན་པོ་ཡོད་བསྡད་པ། རྒྱུ་མཚན་མཐོང་བའི་དད་པ་ཙམ་མ་ཡིན་པ། རྒྱུ་མཚན་མེད་པ་ད་དད་པ་ཙམ་ཞིག་གིས་ཨ་ནི་ཅིག་ཡིད་ཆེས་ཀྱི་དད་པ་ཙམ་ཞིག་གིས་དེ་འདྲས་ཅིག་ཡིན་ན་ནང་པའི་བསྟན་པ་ཡུན་རིང་དུ་གནས་ཡ་ལ་ཨ་ནི་ཅིག་དེ་འདྲས་ཀྱི་ད་ཅིག་སྤུས་ཚད་དེ་ཨ་ནི་སྤུས་དག་པོ་ཅིག་ཡོང་ཐུབ་ཡ་མེད་བསྡད་པ་ཅིག་ཨོ། ཡུན་རིང་དུ་གནས་ཡ་ལ་ད་ཉེན་ཁ་ཡོད་བསྡད་པ་ཅིག་ཨོ་དེ་འདྲས་ཡིན་དུས། ནང་པའི་བསྟན་པ་བརྟན་པོ་ཆགས་ཡ། ནང་པའི་བསྟན་པ་ཡུན་རིང་དུ་གནས་ཡ། དེ་འདྲས་ལ་མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་རྒྱུ་མཚན་མཐོང་བའི་དད་པ་ཅིག་དགོས་ཡ་དེ་གལ་ཆེན་པོ་སོ། ཨོ་དེ་འདྲས་ཡིན་དུས་མང་ཚོགས་ཚོའི་ངོས་ནས་ཡིན་ན་ཡང་ཨ་ནི་གཞུང་ཆེན་པོ་ནང་ནས་ཨ་ནི་ཅིག་གྲུབ་མཐའ་ཟེར་ཡ་འདྲ་བོ། བློ་རིག་ཟེར་ཡ་འདྲ་བོ། རྟགས་རིགས་ཟེར་ཡ་འདྲ་བོ། ཨ་ནི་ཕར་ཕྱིན་གྱི་དོན་70་ཟེར་ཡ་འདྲ་བོ། ཨོ་དེ་ཚོའི་སྐོར་དེ་ཤེས་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་རྒྱུ་མཚན་འདི་ཚོ་ལ་བརྟེན་ནས་གསུངས་པ་ཅིག་རེད། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་ཅིག་གི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གྱི་ནང་ནས་འཁོར་ལོ་བར་པ། བར་དུ་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་དེ་འདྲའི་ཅིག་ད་གསུངས་པ་དེ་ནས་བྱས་བྱས་ལམ་རིམ་ཁུངས་དེ་འདྲའི་ཅིག་གཏུག་གི་ཡོད་པ་ཡིན་ན། ཨ་ནི་དེ་ནས་མར་བརྒྱུད་པའི་རིམ་པའི་དབང་དུ་བྱས་པ་ཡིན་ན། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལས་རྒྱལ་ཚབ་བྱམས་པ་མགོན་པོ་དེ་ནས་མར་བརྒྱུད་པ་ཅིག་ཡིན་པ་རེད། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པས་ཀྱང་། གསུངས་པ་ནང་བཞིན་བྱས་ནས། ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཨ་ནི་སྐབས་དེ་དུས་ལ་ཡང་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གསུངས་པའི་སྐབས་ཀྱི་འཁོར་གྱི་དབུས་སུ་ཡོད་བསྡད་པའི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ནས་མར་བྱས་བྱས། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་མར་བརྒྱུད་བྱས། ཨ་ནི་བླ་མ་རིག་པའི་ཁུ་བྱུག་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་དགེ་རྒན་བླ་མ་རིག་པའི་ཁུ་བྱུག་བར་དུ་མར་འདུག་བྱས་བརྒྱུད་བསྡད་པ་ཅིག་རེད། དེའི་ནང་དེ་ལ་ཡང་སློབ་དཔོན་ཨཱརྱ་དེ་བ་ཡོད་རེད། སངས་རྒྱས་བསྐྱངས་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་ཡོད་རེད། ཞི་བ་ལྷ་ཡོད་རེད། ད་འདུག་སེ་ཅིག་རེད། ད་ང་རའི་དྲན་ཚོད་རེད། ད་དེ་ནས་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་གའི་དེ་ཚང་མ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་སྐབས་ལ། ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་དེའི་འཁོར་དུ་ཡོད་བསྡད་པ། དེ་ནས་མར་བརྒྱུད་ནས་ཨ་ནི་འཕགས་པ་ཐོགས་མེད། ཨ་ནི་འཕགས་པ་ཐོགས་མེད་ནས་མར་བྱས་བྱས། ཨ་ནི་སློབ་དཔོན་སེང་གེ་བཟང་པོ་ནས་མར་བྱས་བྱས་མར་རིམ་པ་བཞིན་དུ་ད་དེ་ནས་མར་མང་པོ་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་བླ་མ་གསེར་གླིང་པ་ནས་མར་བརྒྱུད་བསྡད་པ་ཅིག་འོ་འདུག་སེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བླ་མ་གསེར་གླིང་པ་ནས་ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་ནས་མར་བརྒྱུད་བསྡད་པའི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་བྱས། ཨ་ནི་བླ་མ་རིག་པའི་ཁུ་བྱུག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པའི་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བྱས། འོ་དེ་གཉིས་གཉིས་པོ་དེ་ཨ་ནི་གདམས་པ་ཡོངས་སུ་རྫོགས་པ་གཉིས་ཀ་ལོ་ཨ་ནི་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མངའ་བ་བྱས། དེ་འདྲ་ཡིན་དུས་རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། འོ་དེ་ནི་འོ་འདུག་སེ་བྱས་ནས་ཡིན་བསྡད་པ་ཅིག་ད་དེ་ནས་དེ་འདྲ་བའི་གི་ཨ་ནི་རིམ་པ་དེ་ལ་ཡ་ད་གིན་ཟུར་ཙམ་ཞུས་པ་ནང་བཞིན་བྱས་ནས། ཨ་ནི་བཀའ་གདམས་གཞུང་པ་བ། བཀའ་གདམས་མན་ངག་པ། བཀའ་གདམས་ལམ་རིམ་པ་ཟེར་ཡ་གི་བཀའ་གདམས་སྐུ་མཆེད་གསུམ་གྱི་ཨ་ནི་བརྗོད་བྱ་དེ་གའི་དེ་ཅིག་དགོངས་པ་འགྲེལ་ཚུལ། ཨ་ནི་གདུལ་བྱའི་ཁམས་དང་མོས་པ་ལ་བརྟེན་ནས་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་དེ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་གྲྭ་སྐོར་མཁན་ཆེན་ཆོས་རྒྱལ་བཟང་པོ་རྣམ་པ་གཉིས་ཀྱི་སྐུ་མདུན་ནས། བཀའ་གདམས་བརྒྱུད་གསུམ་གྱི་མན་ངག་ཡོངས་སུ་རྫོགས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མངའ་བ་བྱས། འོ་འདུག་སེ་བྱས་ནས་ཨ་ནི་ད་ལྟའི་ལམ་རིམ་འདི་གི་དེ་ཨ་ནི་ཅིག་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་ཅིག་བར་བར་དུ་ཨ་ནི་ཅིག་རྒྱ་གར་གྱི་པཎ་གྲུབ་དང་ཨ་ནི་བོད་གངས་ཅན་ལྗོངས་ཀྱི་མཁས་པ་དེ་གའི་དེ་ནས་བརྒྱུད་པ་བར་མ་ཆད་པའི་ཨ་ནི་མན་ངག་དང་ལྡན་བསྡད་པ། འོ་དེ་འདྲ་ཅིག་ཡིན་པ་རེད། ཨ་ནི་ད་ང་རའི་གི་ཞུ་ས་འདྲ་པོ་ཅིག་ཆ་བཞག་ན་ལམ་རིམ་ཉམས་མགུར་ད་ཡོངས་འཛིན་རྣམ་པ་གཉིས་ཀའི་དང་སྐྱབས་མགོན་ཡིད་བཞིན་ནོར་བུ་རྣམ་པ་གསུམ་ཀའི་སྐུ་མདུན་ནས་ཨ་ནི་ཞུས་བཞག་པ་ཅིག་ད་འདུག་སེ་ཡིན་པ་རེད། ཨ་ནི་དེ་ནས་མར་བརྒྱུད་བསྡད་པ་ཅིག་རེད། རྒྱལ་བ་ཡིད་བཞིན་ནོར་བུ་བྱས། ཨ་ནི་གསུམ་ཀའི་སྐུ་མདུན་ནས་ལམ་རིམ་ཉམས་མགུར་ཞུས་ཡོད་རེད། དེ་བཙུན་པ་གྲུབ་སྟེ་སློབ་དཔོན་སེང་གེ་བཟང་པོ་ད་དེ་ཚོ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་ད་བྱང་ཆུབ་ལམ་གྱི་སྒྲོན་མ། དགོངས་པ་ཨ་ནི་རྒྱ་ཆེར་འགྲེལ་བ་དེ་ལ་བྱང་ཆུབ་ལམ་རིམ་ཆེན་མོ་ཟེར་ནས། ད་རི་བོ་དགེ་ལྡན་པ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་འབུམ་པོ་ཏི་18་ཀྱི་ནང་ནས་ཨ་ནི་ད་གལ་ཆེ་དོན་ཆེ་བརྩི་ཡག་གི་ཨ་ནི་ཉམས་ལེན་གྱི་རིམ་པའི་གནད་སྟོན་པའི་ཨ་ནི་གཞུང་བྱང་ཆུབ་ལམ་རིམ་ཆེན་མོ། འོ་ད་ནམ་རྒྱུན་མི་ཚོའི་བཤད་སྲོལ་ལ་ཡང་སོ་སོའི་སྔས་མགོ་དེ་ལ་བྱང་ཆུབ་ལམ་རིམ་ཆེན་མོ་དེ་དང་མ་འབྲེལ་བ་ཅིག་བྱས་བྱས། ཨ་ནི་དེ་ཡང་ནས་ཡང་དུ་དེའི་བརྗོད་དོན་ཨ་ནི་ཉམས་སུ་ལེན་ཡག་ཅིག་དང་། ཐ་མ་བའི་དངོས་གནས་དྲང་གནས་བའི་དེ་དབུགས་ཕྱིན་པའི་སྐབས་ལ་ཡིན་ན་ཡང་མགོ་དེ་ལ་ཡང་བྱང་ཆུབ་ལམ་རིམ་ཆེན་མོ་ཅིག་ཡོད་ན་འཕོ་བའི་གོ་ཆོད་པ་རེད་ཟེར་ཡག་ཅིག་གི། འོ་དེ་འདྲ་ཅིག་གི་བཤད་སྲོལ་ཅིག་ཡོད་རེད། དེ་ཡིན་ཡིན་གྱི་རེད། ད་དངོས་གནས་དྲང་གནས་ཀྱི་ ཅིག་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་བསྡུས་པ་ཅིག་ཡིན་ཙང་དེ་ཡིན་དགོས་ཀྱི་རེད་པ། འོ་དེ་འདྲ་ཅིག་བྱང་ཆུབ་ལམ་རིམ་ཆེན་མོ། ད་གཞུང་གི་བཤད་པ་དང་དེ་གའི་དེ་ཚང་མ་ལོ་ཧ་ཅང་གི་རྒྱ་ཆེན་པོ་ཡོད་བསྡད་པ་དེ་ཨ་ནི་ཅིག་གང་ཟག་ཚང་མ་ལོག་གི་བློ་ཡུལ་ལ་ཡ་ཨ་ནི་ཡང་ཅིག་ངེས་ཁག་པོ་དང་དེ་འདྲ་ཡོད་པ་ཡིན་ཙང་གཞུང་གི་ཚིག་སྣ་བསྡུས་ནས་ལུང་འདྲེན་ལ་སོགས་པ་དེ་ཚོ་ཚིག་སྣ་བསྡུས་ཏེ་སྐྱོང་ཚུལ་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ་གསུངས་ནས་དང་པོ་ལམ་རིམ་ཆེན་མོ་ལྗགས་རྩོམ་གནང་དུས་ནས་ཨ་ནི་ཅིག་མ་འོངས་པ་ལ་ཡང་མདོར་བསྡུས་པའི་ཚུལ་གྱིས་ཨ་ནི་ལམ་རིམ་ཅིག་མཛད་ཀྱི་ཡིན་ཟེར་ནས་སྐྱོང་ཚུལ་ཉེ་བར་བསྡུས་པ་རེ་ཡང་གུད་དུ་བྱའོ་ཟེར་ནས་ཟུར་དུ་ཅིག་མཛད་ཀྱི་ཡིན་གསུངས་པ་ནང་བཞིན་ཨ་ནི་བྱང་ཆུབ་ལམ་རིམ་འབྲིང་པོ། ཨ་ནི་དེ་ཡང་ཨ་ནི་ཉམས་མགུར་གྱི་ཚུལ་དུ་ཨ་ནི་ད་ལྟ་དེ་ད་ལྟ་བྱང་ཆུབ་ད་ལྟ་དེ་ལམ་རིམ་བསྡུས་དོན་འོ་དེ་བྱས་རྗེས་ཨ་ནི་ད་ལམ་རིམ་ཆེ་འབྲིང་ཆུང་གསུམ་ཡོད་རེད་ཅེས་ནས་ཞུས་ན་ཆོག་ཡ་ཅིག་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་བྱང་ཆུབ་ལམ་རིམ་དེ་ལ་ཨ་ནི་ལམ་རིམ་ཆེ་འབྲིང་ཆུང་གསུམ་ཟེར་ནས་གསུམ་ཡོད་དེ་ཅིག་ད་ང་རང་ཚོ་ཉིན་རེ་བཞིན་དུ་ཁ་འདོན་གྱི་རིམ་པ་དང་མཐུན་པ་བྱས། ཨ་ནི་ཁོའི་བརྗོད་བྱ་གནད་དེ་གི་དེ་འདུག་ཅེས་གཙོ་བོ་བྱས་ནས་ཨ་ནི་གནད་འདུས་བསྡད་པ་ཅིག་འོ་དེ་འདྲ་ཅིག་ལ་ལམ་རིམ་ཉམས་མགུར། ད་ད་ལན་ང་རང་ཚོ་ཉི་མ་གཅིག་གི་དུས་ཡུན་ནང་ལ་བཤད་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་རྒྱས་པ་དང་འབྲིང་ཡོང་ཐབས་མི་འདུག་བ། ཨ་ནི་ད་ལམ་རིམ་བསྡུས་དོན་ནས་མར་ཨ་ནི་འདུག་སེ་ཅིག་མདོར་བསྡུས་རེ་མདོར་བསྡུས་རེ་བཤད་པ་བརྒྱབ་སྟེ་ཨ་ནི་ཁྲིད་ལུང་ཅིག་ཕར་ཕུལ་ཡ་རེད། འབྲི་སྲིད་མཆོད་གི་མཆོད་གི་བྱས། གསོལ་ཇ་མཆོད་གི་མཆོད་གི་བྱས། རྒན་ང་རང་གཉིས་ཀྱིས་སྐད་ཆ་བཤད་གི་བཤད་གི་འགོ་བཙུགས་འོ། རྒན་ཁྱེད་རང་འབྲི་སྲིད་མཆོད་བཞག་གི། བོད་པ་ཙམ་མ་ཡིན་པ། འཛམ་གླིང་ནུབ་ཕྱོགས་ཀྱི་མི་དེ་ཚོས་ཡང་ནང་པའི་ཆོས་ལ་དོ་སྣང་ཞེ་པོ་བྱེད་པའི་དུས་ཚོད་རེད་བ། ཨེ་ནས་ང་སི་པེན་ཟེར་ཡག་གི་ཕྱི་རྒྱལ་ཡོ་རོབ་ཀྱི་ལུང་པ་སི་པེན་ཟེར་ཡག་གི་ལུང་པ་དེར་གཅིག་སླེབས་སོང་། དེ་གྲོང་ཁྱེར་དེ་མིང་ལ་སྦ་སི་ལོ་ན་ཟེར། སི་པེན་སྦ་སི་ལོ་ན། འོ་དེ་ལ་ཡང་པོ་རོ་ཕེ་སར་ད་གང་ལྟར་མཁས་པ་ཅིག་འོ། ཨ་ནི་ཁོང་ནང་ཆོས་ལ་ཡང་དོ་སྣང་བྱས་ཡིན་ས་རེད་བ། ཁོང་ནང་ཆོས་ལ་དོ་སྣང་བྱས། ཨ་ནི་ད་ང་ཚོ་ལམ་རིམ་ཁྲིད་ཆེན་བརྒྱད་ཟེར་ཡག་དགུ་ཟེར་ཡག་མཚོན་པའི་ལམ་རིམ་མང་པོ་ཡོད་རེད་བ། འོ་འདུག་སེ་ཁོས་ལམ་རིམ་དེ་ཚོ་ད་ལམ་རིམ་སྐད་གྲགས་ཆེན་པོ་ཡོད་ཙང་ཨ་ནི་ཁོས་ལམ་རིམ་དེ་ཚོ་འདུག་མཇལ་བ་ཡིན་པ་འདྲ། ཨ་ཁོས་དེ་ལམ་རིམ་མཇལ། ཨ་ནི་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཅིག་མཇལ། ལམ་རིམ་གཞན་དག་དེ་ཚོ་མཇལ། ལམ་རིམ་གཞན་དག་དེ་ཚོ་མཇལ་ནས་ཨ་ནི་ཁོས་སྡོམ་ཐོ་དེ་ལ་ག་རེ་བརྒྱབ་བཞག་ཟེར་ན། ལམ་རིམ་གཞན་དག་དེ་ཚོ་དེ་སྒྲུང་འདྲ་པོ་འདུག་སྒྲུང་འདྲ་པོ་རེད། ད་དངོས་གནས་དྲང་གནས་ཀྱི་རྒྱུ་མཚན་ཡང་དག་རིགས་པའི་ལམ་ནས་མར་གཏན་ལ་འབེབས་ཡ་དེ་ལམ་རིམ་ཆེན་མོ་དེ་གཞན་དང་མ་འདྲ་བ་ཅིག་འདུག་བ། དེ་ཕྱི་རྒྱལ་ཅིག་གིས་ལབ་པ་རེད་ད། དེ་བོད་པས་ལབ་པ་ཡོད་མ་རེད། སོག་པོས་ལབ་པ་ཡོད་མ་རེད། འཛམ་གླིང་ནུབ་ཕྱོགས་མགོ་སེར་པོ་ཅིག་གིས་ལབ་པ་རེད་ད། ཨོ་དེ་ལམ་རིམ་ཆེན་མོ་ལ་ཁོ་དམིགས་བསལ་གྱི་ཁྱད་ཆོས་མཐོང་འདུག་བ། རེད་ཡང་རེད་ད། ཨོ། ང་རང་ཚོ་མང་པོ་ཅིག་གིས་ལམ་རིམ་ཆེན་མོ་འདི་ད་ཀློག་དུས་གོ་ཁག་པོ་ཞེ་པོ་ཅིག་འདུག་རྒྱ་ཆེ་ཐག་ཆོད་ཤག་ད་དེ་ལས་ལམ་རིམ་སྐྲབ་ཅིག་ལམ་རིམ་བདུད་རྩི་འདྲ་བོ་ཅིག་ཨོ་དེ་འདྲའི་ཅིག་ད་ཉམས་ལེན་བྱེད་ཡ་ལ་ཕན་ཐོགས་ས་རེད། འདི་གོ་བདེ་པོ་འདུག་འདི་ལ་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ང་ཚོ་མང་པོ་ཅིག་གིས་དེ་འདྲའི་ལམ་རིམ་བསྡུས་བསྡུས་ཅིག་ལག་པ་འཆང་བསྡད་ཅིག་ཡོང་གི་འདུག་བ། ཨོ་ཕྱི་རྒྱལ་དེ་གིས་དེ་འདྲས་ལབ་པ་རེད་ད། ཨོ་དེ་ཡང་ཁྱེད་རང་ཚོ་ཅིག་མཁྱེན་གྱི་ཡིན་ན་ཡག་པོ་ཡོད་རེད། མི་ནུབ་ཕྱོགས་མི་གཅིག་གིས་འདུག་སེ་ལྟ་ཡོང་དུས་གཞི་ནས་ནང་པ་མ་ཡིན་མཁན་ཅིག་ནང་པ་ལ་གཞི་ནས་ཚུར་དོ་སྣང་བྱས་ཡོང་པའི་སྐབས་ལ། ཨོ་དངོས་གནས་དྲང་གནས་རིགས་པའི་ལམ་ནས་རྒྱུ་མཚན་ལམ་ནས་གཏན་ལ་འབེབས་པ་ལམ་རིམ་འདྲ་འདྲའི་ནང་ནས་ལམ་རིམ་ཆེན་མོ་གཞན་དང་མི་འདྲ་བ་ཅིག་འདུག་ཟེར་ནས་ཨོ་ངོས་འཛིན་བྱས་པ་རེད་ད། གཞན་དག་དེ་ཚོ་སྒྲུང་འདྲ་པོ་འདུག་ཟེར་ལབ་པ་རེད་ད། སྔོན་གྱི་བླ་མ་དེ་ཚོའི་གི་གསུང་རྒྱུན་རེད། བཀའ་གདམས་སྤྲུལ་པའི་གླེགས་བམ་ཟེར་མཁན་གྱི་སྤྲུལ་པའི་གླེགས་བམ་ཨེ་ཡོད་ཟུར་དུ་ཨེ་ཡོད་མི་ཡོད་མི་ཤེས། བྱང་ཆུབ་ལམ་རིམ་ཆེན་མོ་དེ་འདུག་སེ་ཀློག་པ་ཡིན་ན། ཚར་དང་པོ་ཀློག་ཡོང་དུས་མ་གོ་བ་གཅིག་ཚར་གཉིས་པ་ཀློག་ཡོང་དུས་ཡང་གོ་བ་མི་འདྲ་བ་གཅིག་སླེབས་ཡ་ཡོད་རེད། ཚར་གསུམ་པ་ཀློག་ཡོང་དུས་ཡང་གོ་བ་མི་འདྲ་བ་གཅིག་སླེབས་ཡ་ཡོད་རེད། ཡང་ཚར་བཞི་པ་ཀློག་ཡོང་དུས་གོ་བ་དེ་ནས་ཟབ་རུ་འགྲོ་ཡ་གསལ་རུ་འགྲོ་ཡ་ཨོ་འདུག་སེ་ཇི་ཙམ་ཀློག་པ་ཡིན་ན་ཡང་དེའི་ནང་ནས་ཨོ་ད་ངས་གོ་བ་གང་ག་རྙེད་ཚར་སོང་། ད་ཡང་བསྐྱར་གསར་དུ་རྙེད་ཡ་འདུག་ཟེར་ཡ་ཅིག་མི་འདུག་ཟེར་ཡ་ཅིག་མེད་བསྡད་པ། ཇི་ཙམ་ཀློག་པ་ཡིན་ན་དེའི་ཚོད་ཅིག་གིས་ཟབ་ཏུ་ཟབ་ཏུ་གསལ་རུ་གསལ་རུ་འགྲོ་ཡ་ཅིག་ཡོད་རེད། སྤྲུལ་པའི་གླེགས་བམ་སྤྲུལ་པའི་གླེགས་བམ་ཟེར་ན་དེ་རེད་ད་ཟེར་ནས་ཨོ་དེ་འདྲ་གསུང་ཡ་གི་བཀའ་མོལ་ཡོད་རེད། དེ་འདྲ་པོ་ཡོད་རེད་ད། འོ་ད་ཅིག་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས་རྗེས་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་མར་བརྒྱུད་པའི་རིམ་པའི་སྐོར་གྱི་ལོ་རྒྱུས་དང་སྦྲགས་ནས་ད་ངོ་སྤྲོད་དེ་དེ་འདྲ་ཅིག་ཆ་བཞག་ད་ཆབ་པ་རང་ནས་མར་ཅིག་འགྲོ་གི་ཡིན་ད། ད་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་གྱི་རྣམ་གཞག་མདོར་བསྡུས་པ། ད་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གཟུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་དེ་གི་མཆོད་བརྗོད་དེ་གི་ད་འགྲེལ་བཤད་ཅིག་རྒྱག་གི་ཡིན་ད། ཨོ། རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། འབྲས་བུ་ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ། ངོ་བོ་ཕུན་སུམ་ཚོགས་པའི་སྒོ་ནས་ཐུགས་ལ་བསྟོད་པ་ཟེར་ནས་སྐུ་གསུང་ཐུགས་གསུམ་དེ་རྒྱུ་ངོ་བོ། རྒྱུ་འབྲས་བུ་ངོ་བོ་གསུམ་ལ་ཡང་སྦྱར་ནས་གསུང་གི་ཡོད་ཡིན་པ་རེད། ད་ཁོ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་ཡ་གི་སྐད་ཆ་དེ་ད་ཕུན་སུམ་ཚོགས་པ་དེ་རེད་པ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བྱས་བྱས་ཚོགས་གཉིས་ཀྱི་རྒྱལ་སྲས་ཀྱི་སྤྱོད་པ་བསྐལ་པ་ནས་བསྐལ་པའི་བར་དུ་བསླབས་པ་ལ་བརྟེན་ནས་ཨ་ནི་མཚན་དཔེས་བརྒྱན་པའི་ཨ་ནི་སྐུ་མཆོག་འདི་འདྲ་ཞིག་འགྲུབ་པ་རེད་ཟེར་ནས། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་ཟེར་ཡ་དེ། བྱེ་བས་བསྐྲུན་སྟངས་ཕུན་སུམ་ཚོགས་པ་དགེ་ལེགས་ག་རེ་ག་རེ་ཡིན་ཟེར་མཁན་དེ། ཨོ། ད་གང་ལྟར་སྐད་ཆ་དེ་འདྲའི་ཅིག་ལ་ཡ་སྦྱར་ན་ཏག་ཏག་གོ་ཡ་འདུག་བ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་ཨ་ནི་ཐབས་རྒྱ་ཆེ་བ། ད་གིན་རྒྱ་ཆེན་སྤྱོད་རྒྱུད། ད་ཨ་ནི་ཤེས་རབ་ཟབ་མོ་སྟོང་པ་ཉིད། ཐབས་ཤེས་ཟུང་འབྲེལ་གྱི་ཉམས་ལེན་ཨ་ནི་གཅིག་ལ་བསླབས་ནས། དེ་ཡང་ཨ་ནི་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག། གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་བསྐལ་པ་ནས་བསྐལ་པའི་བར་དུ་བསླབས་ནས་ཨ་ནི་མཚན་དཔེས་བརྒྱན་པའི་སྐུ་དེ་འདྲ་ཅིག་གྲུབ་པ་རེད་ཟེར་ནས། རྒྱུ་ཕུན་སུམ་ཚོགས་པ་ཟེར་དེ་དེ་འདྲ་ཅིག་ལ་གོ་ཡ་འདུག་བ། ཨོ། ད་དེ་ནས་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། དེ་འདྲ་ཡིན་ཙང་རང་ཉིད་ཀྱིས་ཐབས་ཤེས་ཀྱི་ཉམས་ལེན་གཉིས་ཀྱི་ཐོག་ནས་རང་གཅེས་འཛིན་འདི་འབུར་འཇོམས་དང་། གཞན་གཅེས་འཛིན་འདི་འབུར་འཇོམས་དང་། སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་ཚར་བ་ཅིག་ཡིན་པའི་ཆ་ནས། ཨ་ནི་རང་ཉིད་སྲིད་ཞིའི་འཇིགས་པ་ལས་གྲོལ་བ་ཡིན་ཙང་ཨ་ནི་གཞན་ཨ་ནི་གདུལ་བྱ་སྐྱོང་བ་ལ། ཨ་ནི་གདུལ་བྱ་ལ་ཆོས་བསྟན་པ་ལ་ཨ་ནི་ཐོགས་པ་མེད་བསྡད་པ། གང་ལ་གང་འདུལ་གྱི་ཐབས་མ་ནོར་བ་ཡོངས་སུ་རྫོགས་པ་ཆ་ཚང་བ་བསྟན་ཐུབ་ཡ་ག་རེ་རེད་ཟེར་ན། རང་ཉིད་སྲིད་ཞིའི་འཇིགས་པ་གཉིས་ཀ་ལས་གྲོལ་ཚར་བ་ཅིག་ཡིན་ཙང་། དེ་ཡིན་ཙང་མཐའ་ཡས་པའི་འགྲོ་བའི་རེ་བ་མ་ལུས་པའི་འགྲོ་བའི་རེ་བ་སྐོང་ཐུབ་ཡ་ཅིག་ཡོད་རེད། མངོན་མཐོ་འདོད་པ་ལ་མངོན་མཐོ། ངེས་ལེགས་ཙམ་འདོད་པ་ལ་ངེས་ལེགས། ངེས་ལེགས་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ལ་ངེས་ལེགས་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། འོ་འགྲོ་བའི་རེ་བ་གང་དང་གང་ཡིན་ན་ཡང་སྐོང་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། ཕུན་སུམ་ཚོགས་པའི་སྒོ་ནས་གསུང་ལ་བསྟོད་པ་ཟེར་དེ་ཡིན་པར་ད་དེ་བཞིན་འགྱུར་བ། ད་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་དུས་ངོ་བོ་ཕུན་སུམ་ཚོགས་པའི་སྒོ་ནས་ཐུགས་ལ་བསྟོད་པ་ཡིན་པ་རེད། ད་དེ་ག་རེ་རེད་ཟེར་ན། སངས་རྒྱས་རང་ཉིད་ཀྱིས་ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་གཟིགས་ནས་ཀུན་རྫོབ་དང་དོན་དམ་པའི་བདེན་པའི་རྣམ་གཞག་དང་སྒྲ་གཅིག་འདྲ་བ་ཡིན་ན། འོ། ཆོས་རྣམས་རང་གི་ངོ་བོ་ཉིད་ནས་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་པའི་གི་དོན་དམ་པའི་གནས་ལུགས་དེ་ཇི་ལྟ་བ་བཞིན་དུ་གཅིག་གཟིགས། དེ་ལྟར་སྟོང་བཞིན་དུ་ཀུན་རྫོབ་ཀྱི་བཟང་ངན་གྱི་འཁོར་འདས་ཀྱི་རྣམ་གཞག་ཐམས་ཅད་སྒྱུ་མ་བཞིན་དུ་རྨི་ལམ་བཞིན་དུ་དེ་འདྲའི་གཅིག་གི་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་ཨ་ནི་ཡ་བཞག་ཐུབ་ཀྱི་ཡོད་པ་གཅིག་གི་ཀུན་རྫོབ་ཀྱི་རྣམ་གཞག་དེ་ཇི་ལྟ་བ་བཞིན་དུ་སྒྱུ་མ་ལྟ་བུ་གཅིག་གཟིགས། དེ་འདྲའི་གི་དོན་དམ་པའི་རྣམ་གཞག་དང་ཀུན་རྫོབ་པའི་རྣམ་གཞག་ཇི་ལྟ་བ་བཞིན་དུ་ཨ་ནི་ཕྲ་ཞིང་ཕྲ་བ་མ་ལུས་པ་གཟིགས་པ་ཡིན་ཙང་མ་ལུས་ཤེས་བྱ་ཇི་བཞིན་ཟེར་ཏེ། མ་ལུས་ཟེར་ཏེ་ད་ག་རེ་ཟ། ཆོས་རྣམས་ཀྱི་ཨ་ནི་ངོ་བོ་དེ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་དེ་རེད། དེ་བཞིན་གཤེགས་པས་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་གཟིགས་པ་རེད། དེ་ལས་གཞན་པའི་ཨ་ནི་ཆོས་གཞན་ཞིག་ཨ་ནི་གཟིགས་ཚུལ་ཐོས་པ་གང་ཡང་ཡོད་མ་རེད་ཟེར་ནས། འདི་ཉིད་ཀྱི་ད་ཤེས་བྱ་རྩ་བའི་མདོའི་སྐབས་ལ་དེ་འདྲ་ཅིག་གསུང་གི་ཡོད་པ། འོ་དེ་ནང་བཞིན་བྱས་རྗེས་མ་ལུས་ཤེས་བྱ་འདི་ཉིད་ཀྱི་རྣམ་གཞག་ཇི་ལྟ་བ་བཞིན་དུ་གཟིགས་ཤིང་མཁྱེན་པའི་སྒོ་ནས་ཨ་ནི་སྤང་བྱ་མི་མཐུན་ཕྱོགས་དེ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དང་རང་གཅེས་འཛིན་ལ་སོགས་པ་མ་ལུས་པ་ཡོངས་སུ་གྲོལ་བ་ཡིན་ཙང་ཨ་ནི་མཁྱེན་པ་རེད། ཇི་ལྟ་བ་བཞིན་དུ་མཁྱེན་ཐུབ་པ་ཆགས་པ་རེད་ཟེར་ནས་ཐུགས། འོ་དེ་འདྲས་གསུང་གི་འདུག་བ། ད་དེ་གོ་རྒྱུ་ཆེན་པོ་འདུག་བ། རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་མ་ཡིན་པ། འོ་ལམ་ལ་རྣལ་འབྱོར་ལ་བསླབ་པའི་སྒོ་ནས་ཨ་ནི་འདི་སྐད་དུ་མངོན་དུ་བྱས་པ་རེད། ང་རང་ཚོ་གི་སྟོན་པ་ཐུགས་རྗེ་ཅན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་ཆོས་དེ་འདི་འདྲས་རེད་ཟེར་ཅིག་ངོ་སྤྲོད་གནང་པ་དེ་ཧ་ལས་པའི་གལ་ཆེན་པོ་འདུག་བ། ཡ་ད་ཆུ་ཚོད་10་པ་ཡོལ་འགྲོ་གི་འདུག་ཆབ་གསང་། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ཡ་གི་དེའི་མཆོད་བརྗོད་དེ་ཨ་ནི་ད་ཡང་འགྲེལ་བཤད་ཕྱོགས་གཞན་དག་ཅིག་ནས་བརྒྱབ་པ་ཡིན་ན། ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཅིག་ཡིན་པ་དེ་ཡང་དེའི་ནང་མཚོན་ཐུབ་ཡ་ཅིག་འདུག་བ། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་བྱས་བྱས་མཚོན་གྱི་རེད་ཟེར་བ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཐོག་མ་རང་ནས་སྒྲིབ་གཉིས་བྲལ་བྲལ་བ། ཨ་ནི་ཚོགས་གཉིས་རྫོགས་རྫོགས་པ་དེ་འདྲ་ཅིག་རེད་པས་ཟེར་ན་མ་རེད། འོ་ཐོག་མ་ང་རང་ཚོ་དང་འདྲ་བ་ཅིག་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན། འོ་དེ་འདྲ་ཅིག་ཡིན་བསྡད་པ་ཅིག་དེ། ཨ་ནི། འོ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ནས་བཟུང་བ་ཅིག་གིས་ད་གང་ལྟར་ད་གིན་ལམ་རིམ་ནང་ལ་གསུངས་པ་ནང་བཞིན། འོ་མངོན་མཐོ་སྒྲུབ་བྱེད་ལས་བརྩམས་པའི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ངེས་ལེགས་སྒྲུབ་བྱེད་ལས་བརྩམས་པའི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། ཨ་ནི། སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་བའི་ཨ་ནི། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་བྱས་ཨ་ནི། བར་དུ་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་ས་བཅུ་ལམ་ལྔ་དེ་གའི་དེ་རིམ་པ་བཞིན་དུ་འདུག་སེ་བགྲོད་ནས་སངས་རྒྱས་པ་ཅིག་རེད། འོ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། དེ་ཟེར་ཡིན་དུས། ཨ་ནི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་དེ་འདྲའི་ཅིག་གིས་འཇིག་རྟེན་བཀོད་པ་པོ་ནང་བཞིན་འོ་དེ་འདྲའི་ཅིག་རེད་པས་ཟེར་ན་མ་རེད། འོ། འོ་ན། དང་པོ་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན་དེ་འདྲའི་ཅིག་སངས་རྒྱས་ཐུབ་ཡག་གི་ཨ་ནི་ནུས་པ་དེ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ལབ་པ་ཡིན་ན། སེམས་ཀྱི་རང་བཞིན་དེ་ལ་དྲི་མས་བསླད་པ་ཞུགས་མེད་པ། སེམས་ཀྱི་རང་བཞིན་དེ་འོད་གསལ་བ། སེམས་ཀྱི་རང་བཞིན་དེ་ལ་ཨ་ནི་ཅིག་དྲི་མས་གོས་པ་མེད་ན་ཡང་། ཆགས་སོགས་ཉོན་མོངས་དེ་གའི་དེ་གློ་བུར་བ་ཡིན་པ། ཆགས་སོགས་ཉོན་མོངས་གློ་བུར་བ་དེ་གའི་དེ་གཉེན་པོའི་སྟོབས་ཀྱིས་ཨ་ནི་འབྲལ་རུང་ཚུལ་ཡོད་བསྡད་པ། ཆགས་སོགས་ཉོན་མོངས་དེ་ཚོ་བློ་ཕྱིན་ཅི་ལོག་ཡིན་པ། དམིགས་པའི་གཏད་སོ་མེད་བསྡད་པ། འོ་དེ་འདྲ་ཅིག་ཡིན་དུས་འོ། ཕྱིན་ཅི་མ་ལོག་པ་ཡང་དག་པའི་ལྟ་བའི་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་བསྒོམ་པའི་སྒོ་ནས་ཨ་ནི་ཆགས་སོགས་ཉོན་མོངས་དེ་གའི་དེ་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་ཕར་སྤང་ཡ་ཡོད་བསྡད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཆགས་སོགས་ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་མཚན་དཔེས་བརྒྱན་པའི་སྐུ་སངས་རྒྱས་ཟེར་ཅིག་གི་འོ་འདུག་སེ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་རྒྱུ་ཕུན་སུམ་ཚོགས་པ་འདུག་སེ་བྱས་ནས་བྱུང་བ་རེད་ཟེར་ཡིན་དུས། ང་རང་ཚོ་ལ་ག་རེ་བསླབ་བྱ་ཡོང་གི་འདུག་ཟེར་དུས། འོ་ད་ང་རང་ཚོ་ཡང་ད་ལྟ་ཉོན་མོངས་དུག་གསུམ་གྱི་གཞན་དབང་ཅན་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་ཡང་དག་པ་ལམ་མ་ནོར་བ་དེ་འདྲའི་ཅིག་བསྟན་བཞག་པ་དེ་ལ་ང་ཚོས་རྗེས་སུ་ཞུགས་ཀྱི་ཡིན་ན། ང་རང་ཚོ་ཡང་སངས་རྒྱས་བཅོམ་ལྡན་འདས་དང་འདྲ་བ། ཆགས་སོགས་ཉོན་མོངས་དེ་གའི་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས། སྤང་བྱ་ཐམས་ཅད་སྤངས། ཐོབ་བྱ་བསྒྲུབ་བྱ་ཚོགས་གཉིས་ཡོངས་སུ་རྫོགས། འོ་དེ་འདྲ་བྱས་ནས་སངས་རྒྱས་ཡ་ཡོད་བསྡད་པ། འོ་ད་དེ་གའི་དེ་ག་རེ་རེད་ཟེར་ན་ང་རང་ཚོའི་རྒྱུད་ལ་ཡང་སངས་རྒྱས་ཀྱི་རིགས་ཡོད་བསྡད་པ། འོ་ད་དེ་གནད་འགག་དེ། ནང་པ་ཁོ་ན་མ་གཏོགས་ཅིག་གིས་ནང་པ་མ་ཡིན་པའི་ཆོས་ལུགས་གཞན་ལ་དེ་ལྟ་བུ་གི་ལམ་ཁ་དེ་མི་འདུག་བ། འོ། ད་དེ་ནས་རྐང་པ་གཉིས་པ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར། མཐའ་ཡས་འགྲོ་བའི་རེ་བ་སྐོང་ཟེར། སྤྱིར་བཏང་འཛམ་བུ་གླིང་ལ་ཆོས་ལུགས་སྣ་མིན་སྣ་ཚོགས་ཇི་སྙེད་ཅིག་ཡོད་རེད། འོ། མང་པོ་ཅིག་གིས་ཆོས་ལུགས་གཞན་དེ་ཚོ་ཡང་འགྲོ་བའི་རེ་བ་ཅིག་སྐོང་ཡ་ཅིག་དེ་ཡོང་གི་ཡོད་རེད། རེད་དེ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར་ཡ་གི་འགྲོ་བ་མ་ལུས་པ་གི་ཨ་ནི་རེ་བ་ག་རེ་རེད། བདེ་བ་རེད། སྡུག་བསྔལ་མི་འདོད་ཡ་རེད། བདེ་བ་དོན་དུ་གཉེར་ཡ་དེ་རེད། བདེ་བ་དོན་དུ་གཉེར་ནས་བདེ་བ་བླ་ན་མེད་པ་འགྱུར་བ་མེད་པའི་གི་བདེ་སྐྱིད་དེ་གང་གི་སྟོབས་ཀྱིས་སྒྲུབ་ཐུབ་ཀྱི་རེད་ཟེར་ཡ་དེ་ཨ་ནི་དེ་བཞིན་གཤེགས་པ་ཁོ་ནས་མ་གཏོགས་གཞན་གང་གིས་ཀྱང་ཨ་ནི་གསུང་མ་ཐུབ་པ་ཅིག་ཡིན་པ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། བདེ་བ་གི་ཨ་ནི་སྒྲུབ་བྱེད་ཀྱི་མི་མཐུན་ཕྱོགས་ཀྱི་རྩ་བ་དེ་ཉོན་མོངས། ཉོན་མོངས་ཀྱི་ནང་ནས་རྩ་བ་བདག་འཛིན་འོ་དེ་ཡིན་པ་རེད། རྩ་བ་བདག་འཛིན་གཏི་མུག་མ་རིག་པ་འོ་དེ་འདྲ་བ་དེ་སྤོང་བྱེད་ཀྱི་ཐབས་ཡང་དག་པའི་ལྟ་བ། སྟོང་པ་ཉིད་ཀྱི་དོན། རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་མཁན་དེ་དེ་བཞིན་གཤེགས་པ་ཁོ་ན་མ་གཏོགས་འཛམ་བུ་གླིང་འདིའི་ནང་ལ་ཆོས་ལུགས་སྣ་མིན་སྣ་ཚོགས་ཀྱི་ནང་ནས་སྟོན་པ་ཇི་སྙེད་ཅིག་བྱུང་བ་རེད་དེ། དེ་བཞིན་གཤེགས་པ་ཁོ་ན་མ་གཏོགས་རྟེན་འབྱུང་རང་དབང་གིས་འདོམས་པ་ཅིག་མ་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་རང་ཉིད་ཀྱིས་ཇི་ལྟར་གཟིགས་པ་ནང་བཞིན་རྟེན་འབྱུང་རང་དབང་གིས་འདོམས་པར་མཛད་པའི་གི་དེ་འདྲའི་གི་ཨ་ནི་དོན་དེ་ཨ་ནི་གདུལ་བྱས་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ཉོན་མོངས་ཀྱི་རྩ་བ་བདག་འཛིན། བདག་འཛིན་དེ་ཡང་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་སྤོང་ཐུབ་ཡག་གི་ལམ་གྱི་གནད་དེ་དེ་བཞིན་གཤེགས་པ་ཁོ་ནས་མ་གཏོགས་གཞན་གང་གིས་ཀྱང་ཨ་ནི་བསྟན་མེད་བསྡད་པ་ཅིག་གི། འོ་དེ་ཨ་ནི་དེ་བཞིན་གཤེགས་པ་ཁོ་ནས་བསྟན་སྟངས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ཨ་ནི་ད་ལྟ་དེ་དབུ་མ་རྩ་བ་ཤེས་རབ་ནང་ལ་དེ་འདྲའི་གསུང་གི་འདུག་བ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་ལུང་འདྲེན་མཛད་དེ། ཤོ་ལོ་ཀ་གཅིག་གི་ནང་ལ་ཆ་ཚང་གསལ་པོ་འདུག་བ། ལས་དང་ཉོན་མོངས་ཟད་པའི་མཐར། ད་ང་ཚོ་ཐར་པ་ཟེར་མཁན་དེ་ལུང་པ་གཞན་དག་ཅིག་ལ་འགྲོ་བའི་སྐད་ཆ་མ་རེད། ཆོས་ལུགས་གཞན་ཡིན་ན་ལུང་པ་གཞན་དག་ཅིག་ལ་འགྲོ་བའི་བཀའ་མོལ་ཅིག་གསུང་གི་འདུག་བ། འོ། ནང་པའི་གཞུང་ནས་ཐར་པ་ཟེར་མཁན་དེ་ལུང་པ་གཞན་དག་ཅིག་ལ་འགྲོ་བའི་སྐད་ཆ་མ་ཡིན་པ། རང་རྒྱུད་ལ་ལས་ཉོན་གཉིས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པའི་ཉིན་མོ་དེ་ ཐར་པ་ཡིན་པ་རེད། ཐར་པ་ཐོབ་པ་ཡིན་པ་རེད། ལས་དང་ཉོན་མོངས་ཟད་པའི་མཐར། ད་འོ་ན་ལས་དང་ཉོན་མོངས་ཟེར་མཁན་དེ་ཟད་ཡ་ཡོད་རེད་པས་ཟེར་ན་ཡོད་རེད། ལས་དང་ཉོན་མོངས་ཟེར་མཁན་དེ་ཕྱིན་ཅི་ལོག་གི་ཚུལ་མིན་ཡིད་བྱེད་ཀྱི་ཨ་ནི་ལས་ཟེར་མཁན་དེ་ཉོན་མོངས་ཀྱི་ཀུན་ནས་བསླངས་ནས་བྱུང་གི་ཡོད་པ། ཉོན་མོངས་པ་ཆགས་སོགས་ཉོན་མོངས་དེ་ག་དེ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་ཅིག་ཡིན་པ། ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་པ་དེ་ཡང་ཨ་ནི་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་ཡིན་པ། བདེན་འཛིན་གྱི་སྤྲོས་པ་ཟེར་མཁན་དེ་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་བློ་ཡང་དག་པ་མ་ཡིན་པ། བློ་ཕྱིན་ཅི་ལོག་ཕྱིན་ཅི་ལོག་དེ་ཡང་གློ་བུར་བ་གཉེན་པོ་ཨ་ནི་ཡང་དག་པ་མཐོང་བའི་བློ་འཛིན་སྟངས་འགལ་བའི་བློ་གཅིག་གིས་ཁོ་སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བའི་བློ་ཡིས་ཁོ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་སྤང་ཐུབ་ཀྱི་ཡོད་དེ་བ། འོ་དེ་འདྲས་ཅིག་ཡིན་དུས་འོ། ཐར་པ་ཟེར་མཁན་དེ་ག་འདྲས་ཡིན། ཉོན་མོངས་ཟེར་མཁན་དེ་ག་འདྲས་ཡིན། ཉོན་མོངས་ཀྱི་རྩ་བ་དེ་གྲོལ་སྟངས་ག་འདྲས་ཡིན། དེ་ཡོངས་སུ་རྫོགས་པ་དེ་ད་ལྟའི་དེ་གསལ་པོ་བྱས་ནས་གསུང་གི་འདུག་འོ་དེ་འདྲས་ཀྱི་ཨ་ནི་རྟེན་འབྱུང་རྒྱུ་རང་དབང་གི་སྒོ་ནས་འདོན་པའི་སྒོ་ནས་ཨ་ནི་ཆགས་སོགས་ཉོན་མོངས་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་ཨ་ནི་གྲོལ་བའི་གི་ཐབས་ཨ་ནི་ཇི་ལྟ་བ་བཞིན་དུ་མར་བསྟན་མཁན་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་ན་མ་གཏོགས་མེད་བསྡད་པ་དེ་འདྲས་ཡིན་ཙང་མ་ལུས་ཤེས་བྱ་ཇི་བཞིན་ག་ས་མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་ཟེར། འོ་དེ་མཐའ་ཡས་འགྲོ་བའི་རེ་བ་སྐོང་སྟངས་འོ་འདུག་སེ་ཡིན་པ་རེད། འོ་དེ་གི་ཡང་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དེ་འོ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་གཅིག་དེ་ཡིན་པ་རེད། རྒྱུ་མཚན། ད་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ཏེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་གི་གནད་ཐུན་མོང་མ་ཡིན་པ་ཅིག་བསྟན་གྱི་འདུག་བ། འོ། གཞན་དག་ཚོས་ག་རེ་རེད་ཟེར་ན། སྟོན་པ་རང་རང་གི་གསུང་དེ་ལ་ཡ་ཡིད་ཆེས་བྱེད་དགོས་རེད། དད་པ་བྱེད་དགོས་རེད་ཟེར་ནས་དད་པ་ཙམ་གྱི་སྒོ་ནས་ཨ་ནི་སྐྱབས་སུ་འགྲོ་ཡ། དད་པ་ཙམ་གྱི་སྒོ་ནས་ཡིད་ཆེས་བྱེད་ཡ་དེ་འདྲ་ཅིག་སྒང་ལ་འགྲོ་གི་འདུག་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལ་ཡ་ཨ་ནི་འོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་འོ། ང་ཡིས་མར་གསུངས་བཞག་པ་དེ་ཨ་ནི་ཁྱེད་རང་ཚོ་གིས་བརྟག་དཔྱད་བྱས། བརྟག་དཔྱད་བྱས་པའི་ངང་ནས་ཨ་ནི་རྒྱུ་མཚན་མཐོང་ནས་ངེས་པ་རྙེད་སོང་ན་ཨ་ནི་གཞི་ནས་ང་ལ་གུས་པ་བྱས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསེར་ལ་བསྲེགས་བཅད་བརྡར་གསུམ་གྱི་སྒོ་ནས་དཔྱད་པ་བྱས་པ་ནང་བཞིན་ཨ་ནི་མཐོང་བ་མངོན་གྱུར་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གྱི་ཆ་ལ་དཔྱད་པ་བྱས་ནས་ཨ་ནི། གནོད་པ་མེད་པ་མཐོང་བའི་ཨ་ནི་ཡིད་ཆེས་ཅིག་རྙེད་སོང་ན་གཞི་ནས་ང་ལ་གུས་པ་བྱས་ན་འགྲིག་གི་རེད་ཟེར་བྱས་བྱས་གསུང་ཡག་དེ་ད་དངོས་གནས་དྲང་གནས་ཆོས་རྣམས་ཀྱི་དེ་ཉིད་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མཁྱེན་པའི་གི་ད་སྤོབས་པའི་ཐོག་ནས་མར་གསུངས་བཞག་པ་ཅིག་རེད་བ། འོ་ད་དེ་སྟོན་པ་གཞན་དག་དང་ཁྱོན་ནས་འདྲ་གི་མི་འདུག་བ། སྟོན་པ་རང་ཉིད་ཀྱིས་དེ་འདྲའི་ཅིག་གསུངས་པ་ཡིན་ཙང་འོ་ནི་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་ལ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས་སོ་སོའི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་རྟོགས་པ་ཅིག་རྙེད་ཡོང་དུས་ཨ་ནི་དེ་ལ་ཡང་རྟོན་དགོས་ཀྱི་རེད་ཟེར་ནས་རྟོན་གཞིའི་རྣམ་གཞག་ཅིག་གསུངས་བཞག་པ། འོ་ད་དེ་གས་དེ་ད་སྟོན་པ་གཞན་ལ་ཡང་མེད་བསྡད་པའི་གི་ཁྱད་ཆོས་ཅིག་ད་ལྟའི་འདི་མ་ལུས་ཤེས་བྱ་ཇི་བཞིན་གཟིགས་ཤིང་མཁྱེན་པའི་ཐོག་ནས་ཨ་ནི་གསུང་གི་ཡོད་པ་ཡིན་ཙང་བྱུང་བསྡད་པ་ཅིག་རེད་འདུག་བ། རྒྱུ་མཚན་དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དེ་འདྲའི་གིས་ཡང་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རང་ཉིད་ཀྱི་གསུང་ཡིན་ན་ཡང་འོ་འདི་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་མདོ་འདི་གདུལ་བྱའི་དབང་དུ་མ་ཨ་ནི་དྲང་དོན་དུ་ཨ་ནི་མར་གསུངས་བཞག་པ་ཅིག་རེད། ངེས་དོན་འདི་རེད་ཟེར་སངས་རྒྱས་བཀའ་རང་ལ་ཡང་ཨ་ནི་དྲང་ངེས་གཉིས་སུ་ཕྱེ་ནས་འོ་འདུག་སེ་བྱས་ནས་ཨ་ནི་ངེས་དོན་ཅིག་དང་དེ་འདྲས་སུ་བྱས་བྱས་ཨ་ནི་འདི་ཨ་ནི་གནོད་བྱེད་གང་ཡང་མེད་པ། ཨ་ནི་རང་ཚིག་སྔ་ཕྱི་དངོས་ཤུགས་གང་ཡང་མེད་པ། ཨ་ནི་ཅིག་མཐར་ཐུག་པའི་བརྗོད་བྱ་འདི་རེད་ཟེར་ནས་དེ་ངེས་དོན་དུ་ཚུར་སྒྲུབ་ཡ། འོ་དེ་འདྲ་ཅིག་གི་དྲང་ངེས་ཀྱི་དབྱེ་བ་ཅིག་ཕྱེ་ཡ་ཅིག་གསུང་གི་འདུག་བ། འོ་ད་འདི་གས་དེ་ད་སྤྱིར་ཅིག་ནང་པའི་ཆོས་དེའི་ནང་ནས་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་དྲང་ངེས་ཀྱི་རྣམ་གཞག་དེ་འདྲ་ཅིག་གཏན་ལ་འབེབས་བསྡད་ཡ་དེ་ད་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐོག་ནས་མར་གསུངས་བསྡད་པའི་གི་ད་དཔང་རྟགས་ཅིག་རེད་ཀྱི་འདུག་བ། འོ་དེ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ཅིག་ད་ཅིག་བསྟན་པའི་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཅིག་ག་རེ་རེད་ཟེར་ན། སོ་སོའི་ཉམས་མྱོང་དང་སྦྱར་ནས་རིགས་པ་དང་སྦྱར་ནས་རིགས་པའི་ལམ་ནས་གཏན་ལ་འབེབས་པའི་གི་ངེས་པ་རྙེད་པ་དེའི་ཐོག་ནས་ཨ་ནི་ཡིད་ཆེས་བྱས་ནས་འགྲོ་དགོས་ཀྱི་རེད། འོ་ཟེར་བ་ཙམ་དང་གསུངས་པ་ཙམ་ལ་ཆ་བཞག་ཡ་མ་རེད། འོ་འདུག་སེ་བྱས་ནས་འགྲོ་ཡ་དེ་ད་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ཀྱི་འདུག་བ། འདི་དངོས་གནས་དྲང་གནས་འདྲ་ཅིག་འདྲ་བ་ཡིན་ན་དེང་སང་ཚན་རིག་པ་ཡང་འདྲ་བ་ཆགས་ཀྱི་འདུག་བ། ཚན་རིག་པ་ཅིག་ཡིན་ན་ཡང་གཅིག་གིས་གསུངས་པ་རེད་ཟེར། གཅིག་གིས་བཤད་པ་རེད་ཟེར་དེ་ལ་ཆ་མ་བཞག་པ། དེའི་བཤད་པ་དེ་ལ་ཡང་ཨ་ནི་དངོས་གནས་དྲང་གནས་དེང་དུས་འཕྲུལ་ལས་ཀྱི་ཐོག་ནས་བརྟག་དཔྱད་བྱས་ནས་དེ་བཤད་པ་གཞི་བཟུང་ཡོང་གི་འདུག་བ་མི་འདུག་བ། ཨ་ནི་འགལ་བ་ཡོང་གི་འདུག་བ་མི་འདུག་བ། དེ་རྦད་དེ་མི་ཐོག་ནས་མི་ཐོག་ མི་རབས་གཅིག་གི་སྐད་ཆ་མ་ཡིན་པ་མི་ཐོག་ནས་མི་ཐོག་ནས་དཔྱད་པ་བྱས་པའི་ཨ་ནི་གྲུབ་དོན་འོ་འདུག་བྱས་ནས་ད་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་མཐུན་པའི་ཆ་འདི་འདྲས་ཅིག་འདུག་མི་མཐུན་པའི་ཆ་འདི་འདྲས་ཅིག་འདུག་མཐུན་པའི་ཆ་འདིའི་ཐོག་ནས་གཏན་འབེབས་འདི་འདྲས་ཅིག་བྱེད་ཀྱི་ཡིན། ད་ཡང་མི་ཐོག་རྗེས་མ་ནས་འཕྲུལ་ལས་ཡར་རྒྱས་ཆེ་རུ་ཆེ་རུ་འགྲོ་དུས་དེ་ལ་ཡང་འགལ་བ་ཅིག་མཐོང་ཡོང་དུས་སྔས་མ་དེ་འདི་འདྲའི་ཚན་རིག་པ་ཅིག་གིས་ལབ་པ་རེད་དེ། དེ་ད་ལྟ་ལ་ཡང་སྐྱོན་འདི་འདྲས་ཅིག་ཡོང་གི་འདུག་ད་དེ་འགྲིག་གི་མི་འདུག་འདི་འདྲས་ཅིག་གིས་ད་གཏན་འབེབས་གསར་པ་འདི་འདྲས་ཡིན་ཟེར་ནས་ཁོ་དངོས་ཡོད་ཀྱི་གནས་ཚུལ་དང་བསྟུན་ནས་འགྲོ་བསྡད་ཡ་དེ་ཚན་རིག་གི་འགྲོ་སྟངས། དེང་དུས་ཚན་རིག་གི་འགྲོ་སྟངས་ཅིག་རེད་འདུག་བ། འོ་དེ་དང་མཐུན་པ་བྱས་ནས་གསུང་གི་འདུག་བ། དེ་ཡིན་ཙང་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས་ཟེར་ཡ་དེ་འོ་བས་སྟོན་པ་གཞན་དང་མི་འདྲ་བ་ཡོད་བསྡད་པ། དེང་དུས་ཚན་རིག་དང་མཐུན་པ་ཡིན་བསྡད་པ་འོ་འདུག་སེ་རེད། དེ། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཚིག་ལ་མི་རྟོན་དོན་ལ་རྟོན། དེ་འདྲའི་གཅིག་གི་རྒྱུ་མཚན་སྔོན་དུ་འགྲོ་བའི་ཐོག་ནས་ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ་ཟེར་ནས་ཅིག་འགྲེལ་བཤད་སྤྱི་བཏང་གི་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་སྤྱི་བཏང་གཅིག་གི་ཐོག་ནས་བསམ་བློ་བཏང་ནས་གུས་པ་བྱེད་སྟངས་གཅིག་འོ་ད་སྟོན་པ་འདྲ་འདྲའི་ནང་ནས་གཞན་དང་མི་འདྲ་བ་གཅིག་གི་ནང་པའི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ངེས་པའི་ཐོག་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་གུས་པ་བྱེད་སྟངས་སྐོར་འགྲེལ་བཤད་གཉིས་ཀ་འདི་ནང་ལ་ཡོད་བསྡད་པ་ཅིག་ཡོང་གི་འདུག་བ། ད་དེ་ནས་བརྒྱུད་འཛིན་བླ་མ་རྣམས་ལ་ཡང་ད་དེ་མི་འདྲ་ཕྱག་འཚལ་བ། འོ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པས་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་གདམས་པའི་ཨ་ནི་འཛིན་མཁན་གྱི་རྒྱལ་ཚབ་བྱམས་པ་མགོན་པོ་མི་ཕམ་པ་དང་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་འཛིན་པ་ཨ་ནི་འཇམ་པའི་དབྱངས་ལ་གུས་ཕྱག་འཚལ་ཟེར་ནས་འོ་འདུག་སེ་ཡིན་པ་རེད། ད་ཁོ་དངོས་སུ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་མར་གསུང་གི་འདུག་བ། ཨ་ནི་ཁོ་ཤུགས་བསྟན་ལ་ཡ་ཨ་ནི་ཉམས་ལེན་བྱིན་རླབས་བརྒྱུད་ཀྱི་ཨ་ནི་དེ་གི་དེ་ཡོང་གི་རེད་བ། ཐུགས་རྗེ་ཆེན་པོས་བདེ་གཤེགས་རྡོ་རྗེ་འཆང་། མཆོག་སྲེད་ཏེ་ལོ་པ་དང་ནཱ་རོ་པ། དཔལ་མཆོག་འགྲོ་མགོན་པ་དང་དེ་ཚོ་ལ་ཡ་ཉམས་ལེན་བྱིན་རླབས་བརྒྱུད་བརྒྱུད་པ་གཅིག་ལ་ཨ་ནི་གུས་པ་འཚལ་བ་ཅིག་ཡང་ཡོང་ཆོག་གི་རེད་བ། ད་གཙོ་བོ་གཙོ་བོ་དེ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་དེ་རེད། ད་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་དང་འཇམ་པའི་དབྱངས་ནས་མར་ཨ་ནི་བརྒྱུད་པའི་གི་ཤིང་རྟ་ཆེན་པོ་གཉིས་ནས་མར་ཨ་ནི་གསོལ་བ་བཏབ་ཡ་ད་ཕྱག་འཚལ་ཡ་འོ་དེ་ག་རེ་རེད་ཟེར་ན། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅན་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་བདག་ཕྱག་འཚལ་ཟེར་ནས་ད་རྒྱལ་བའི་ཡུམ་དེ་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་པ། ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་འཕགས་པ་ཐོགས་མེད་ནས་མར་བརྒྱུད་བསྡད་པ་དེ་འདྲ་ཡིན་ཙང་རྒྱལ་བའི་ཡུམ་ཇི་བཞིན་དགོངས་པ་འགྲེལ་མཛད། ཨ་ནི་འཛམ་གླིང་རྒྱན་ད་ཁོ་འཛམ་བུ་གླིང་གི་རྒྱན་ཡིན་སྟངས་དེ་ཁོ་ཁྱད་ཆོས་ཅིག་ཡོང་བ་འདུག་བ། ག་རེ་རེད་ཟེར་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ག་དེ་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་སྤྱི་ཚོགས་ལ་ཡ་ཕན་བདེ་བསྐྲུན་ཡག་གི་གཞི་དང་རྩ་བ་ཅིག་ཆགས་ཀྱི་ཡོད་པའི་ཆ་ནས་རྒྱན་ཅིག་ཆགས་ཡ་ཅིག་རེད། འོ་ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་ཀྱི་དོན་དེ་དངོས་གནས་དྲང་གནས་གསར་དུ་བཟོས་བཞག་པ་ཅིག་མ་ཡིན་པ། ཨ་ནི་ཐོག་མ་རང་ནས་འཁོར་འདས་ཀྱིས་བསྡུས་པའི་ཆོས་གང་དང་གང་ཅིག་གྲུབ་པ་ཡིན་ན་དང་པོ་རང་ནས་གྲུབ་ཙམ་ཉིད་ནས་ཨ་ནི་རང་ངོས་ནས་གྲུབ་པའི་སྟོང་ཞིང་སྟོང་བཞིན་དུ་རྐྱེན་སྣ་ཚོགས་ལ་བརྟེན་ནས་བཟང་ངན་སྣ་ཚོགས་ཡོང་བསྡད་ཡ། འོ། ནམ་རྒྱུན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ནང་ལ་གསུངས་པ་ནང་བཞིན། གཟུགས་སྟོང་པ་ཉིད་ཀྱིས་སྟོང་པར་མི་བྱེད་དེ། གཟུགས་ཉིད་སྟོང་པ་ཉིད་དང་། གཟུགས་ཁོ་རང་གྲུབ་ཙམ་ཉིད་ནས་སྟོང་པ་ཉིད་ཀྱི་རང་བཞིན། འོ་དེ་འདྲ་བའི་གི་ཆོས་རྣམས་ཀྱི་རང་རང་སོ་སོའི་ཡིན་ལུགས་དེ་ཇི་ལྟ་བ་བཞིན་དུ་མར་ངོ་ཤེས་ནས་ཨ་ནི་བསྟན་པ་དེ་གིས་ཨ་ནི་ཆགས་སོགས་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་བྱེད་ཐུབ་ཡ་དེ་འདྲ་ཡིན་པའི་ཆ་ནས་ཡང་ཅིག་འཛམ་གླིང་རྒྱན་ཅིག་དེའི་བརྗོད་བྱ་དེ་མར་བསྟན་མཁན་གྱི་འདི་ག་དེ་དངོས་གནས་བསྟན་པའི་བརྗོད་བྱ་དེ་འཛམ་གླིང་གི་རྒྱན་ཆགས་ཐུབ་ཡ་ཅིག་དེ་འདྲ་ཡིན་ཙང་ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་གི་རྒྱན་གྱི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་འགྲེལ་པ་པོ་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་བཅས་ནས་ཨ་ནི་ས་འོག་ས་སྟེང་ས་བླ་གསུམ་ལ་ཨ་ནི་ད་གྲགས་པ་ཅིག་རེད། འོ་དེ་ལ་བདག་ཕྱག་འཚལ། འོ་དེ་འདྲ་ཞིག་གོ་ཡ་མེད་འགྲོ་ཨ། འཛམ་གླིང་རྒྱན་ཟེར་ཁོ་འཛམ་གླིང་གི་རྒྱན་ཡིན་སྟངས་དེ། ད་དེ་ནས་ཤིང་རྟ་ཆེན་པོ་གཉིས་ལས་མར་བརྒྱུད་བསྡད་པའི་གི་ད་འཕགས་བོད་ཀྱི་བརྒྱུད་འཛིན་རྣམས་ལ་ཡ་དེ་ཡིན་པ་རེད། གུས་པ་བྱས་གུས་འདུད་ཕྱག་འཚལ་བ་ཡིན་པ་རེད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་མཛོད་འཛིན་མར་མེ་མཛད་ལ་འདུད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་དེ་དག་ཐམས་ཅད་ཀྱི་གདམས་པ་མངའ་བ་ད་གིན་གོང་དུ་ལོ་རྒྱུས་ཞུས་པ། འོ་དེ་གས་ཀྱི་ཨ་ནི་བརྒྱུད་འཛིན་རྣམས་ལ་ཡང་ཕྱག་འཚལ་བ་ཡིན་པ་རེད། ད་ཇོ་བོ་རྗེ་དཱི་པངྐ་ར་ནས་མར་བརྒྱུད་ནས་ཨ་ནི་བཀའ་གདམས་སྐུ་མཆེད་གསུམ་བྱས། ཨ་ནི་དངོས་སུ་ད་གིན་ངས་ཞུས་པ་ནང་བཞིན་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་དང་བྲག་འགོ་མཁན་ཆེན་ཆོས་རྒྱལ་བཟང་པོ་ལ་སོགས་པའི་ཨ་ནི་དངོས་ཀྱི་ ཨེ་ནི་བཤེས་གཉེན་དགེ་བའི་བཤེས་གཉེན་རྣམས་ལ་ཕྱག་འཚལ་བ་དེ་ལ། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། ས་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། དེ་ཡིན་པ་འདྲ། ད་དེ་ནས་ད་ལྟ་འདི་ཁྱད་ཆོས་ཆེན་པོ་གསུམ་དང་འབྲེལ་བ་གསུང་གི་ཡོད་ཡིན་པ་རེད། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་ཉིད་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པས་ནས་ཟེར་ནས། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ཉིད་ལས་རིམ་པ་བཞིན་དུ་མར་བརྒྱུད་ནས། བླ་མ་རིག་པའི་ཁུ་བྱུག་དང་བླ་མ་གསེར་གླིང་པ་ནས་མར་གདམས་པ་གཉིས་ནས་མར་བརྒྱུད་པ་ཡིན་ཙང་། ཨ་ནི་མན་ངག་ཐུན་མོང་མ་ཡིན་པ་དང་ལྡན་པ་ཅིག་རེད། ཨ་ནི་མདོ་སྔགས་ཐམས་ཅད་ཀྱི་གནད་ཐམས་ཅད་མར་ཡོངས་སུ་རྫོགས་པ་བསྡུས་པ་ཡིན་ཙང་། སྐྱེ་དགུའི་འདོད་དོན་མ་ལུས་པ་ཡོངས་སུ་སྐོང་ཐུབ་ཡ་ཅིག་རེད། སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་ལག་ཏུ་བླངས་བསྡད་པ་ཡིན་ཙང་། གདམས་པ་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་རེད། ད་དེ་ཕལ་ཆེར་དེ་ཁར་སང་ཁྱད་ཆོས་ཆེན་པོ་གསུམ་དེ་ཇི་མ་ཇི་བཞིན་རེ་རེ་རེ་ནས་དེ་མ་མི་འདུག་སྟེ། དོན་དག་གནད་ཕལ་ཆེར་དེ་ལ་རེད། ག་རེ་ཟེར་ན། ཀླུ་སྒྲུབ་ཐོགས་མེད་ཉིད་ལས་རིམ་བཞིན་དུ་ལེགས་བརྒྱུད་ཟེར་ཡ་དེ་གིས་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་དེ་གསུང་གི་ཡོད་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་ཟེར་ཡ་དེ། ཨ་ནི་མདོ་སྔགས་ཐམས་ཅད་ཀྱི་གནད་བསྡུས་པ་ཡིན་ཙང་འདོད་དོན་མ་ལུས་པ་སྐོང་ཟེར་ཡ་དེ་རེད། ད་གདམས་པ་རིན་ཆེན་དབང་གི་རྒྱལ་པོ་ཟེར་ཡ་དེ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་པའི་ལག་ཏུ་བླངས་བསྡད་པ་ཡིན་ཙང་། རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་ཕལ་ཆེར་ད་ག་གོ་ཡ་རེད། འོ་དེ་བཞིན་དུ་གཞུང་བཟང་སྟོང་གི་ཆུ་བོ་འདུ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོ་ཡང་ཡིན་ཟེར་ནས། འོ་དེ་ཁྱད་ཆོས་གསུམ་པོ་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཚུལ་དེ་གསུང་གི་ཡོད་ཡིན་པ་རེད། ད་དེ་ནས་ཆེ་བ་བཞི་པོ་དེ་དངོས་སུ་གསུང་གི་འདུག་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་དང་། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། གསུང་རབ་མ་ལུས་གདམས་པར་འཆར་བ་དང་། ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ་དེ་རྒྱལ་བའི་དགོངས་པ་བདེ་བླག་རྙེད་པ་དང་། ཉེས་སྤྱོད་ཆེན་པོའི་གཡང་ས་ལས་ཀྱང་སྲུངས། ཉེས་སྤྱོད་ཆེན་པོ་དེ་ཆོས་སྤོང་ལ་སྦྱར་ནས། ཨ་ནི་ཆོས་སྤོང་གི་ལས་ལྡོག་པ། འོ་དེ་འདྲས་ཀྱི་གཡང་ས་ལས་སྐྱོབ་ཡ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ། ད་ཁོ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་གསུང་། ཨ་ནི་མདོ་ལ་བརྟེན་ནས་སྔགས་བཅའ་འཇིག་ཡ་བཟོ་འདྲ། སྔགས་ལ་བརྟེན་ནས་མདོ་བཅའ་འཇིག་ཡ་བཟོ་འདྲ། མདོ་སྔགས་གཉིས་ཚ་གྲང་ལྟ་བུ་བཟོ་འདྲ། འོ་ད་དེ་འདྲས་མ་ཡིན་པ། གང་ཟག་གཅིག་འཚང་རྒྱ་བའི་ཐབས་ལ་ཡ་ཡོངས་སུ་རྫོགས་པ་མ་ལུས་པ། ཨ་ནི་གདམས་པ་ལ་ཡ་ཤར་ཡོང་བ་ཡིན་ཙང་། ཨ་ནི་ཉེས་སྤྱོད་ཆེན་པོའི་ཆོས་སྤོང་དེ་ལས་ཨ་ནི་ལྡོག་ཐུབ་པ་ཅིག་ཡོང་གི་ཡོད་རེད། འོ་ང་སྔགས་ཀྱི་ཉམས་ལེན་བྱེད་པ་པོ་ཅིག་ཡིན་ཟེར་ནས། ཨ་ནི་མདོ་ལ་ཡ་ཁྱད་གསོད་བྱེད་ཡ་ལོ་ཆོས་སྤོང་གི་ལས། ཨ་ནི་ང་མདོ་ལམ་གྱི་ཉམས་ལེན་སོ་ཐར་དང་དེ་ཚོ་གཙིགས་ཆེན་པོ་བྱེད་ཀྱི་ཡིན། སངས་རྒྱས་ཀྱི་བསྟན་པ་སོ་ཐར་རེད་ཟེར་ནོ། འོ་དེ་འདྲའི་གི་བསྟན་པའི་རྩ་བ་སོ་ཐར་རེད་ཟེར་ནོ། འོ་དེ་འདྲས་བྱས་ནས་ཡང་སྔགས་དེ་ཅིག་ཕྱི་རོལ་མུ་སྟེགས་པ་དང་འདྲ་བ་རེད་ཟེར་ནོ། ཡང་དེ་འདྲའི་སྐྱོན་བརྗོད་བྱས་བྱས་ཡང་སྔགས་ལ་ཡང་སྐུར་བ་བཏབ་པས་ཡང་ཆོས་སྤོང་གི་ལས་བསགས་ཡ་ཟེར་རོ། དེ་ལྟར་མ་ཡིན་པ། མདོ་སྔགས་ཐམས་ཅད་འགལ་མེད་དུ་ཨ་ནི་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་ཡང་འཁྱེར་ཐུབ་ཡག་གི་གདམས་པར་ཤར་ཐུབ་ཡག་འོ་དེ་འདྲས་ཅིག་ཡིན་དུས་ཨ་ནི་ཉེས་སྤྱོད་ཆེན་པོ་གཡང་ས་ལས་ཀྱང་སྲུངས་ཟེར། འོ་དེ་འདྲས་ཡིན་པ་རེད། ཁོ་དེ་རེད་ཡ་རེད་པ། ད་ལྟ་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན་དེ་ཐོག་མར་མཛད་ཡག་གི་ལོ་རྒྱུས་ཁོ་རང་ནས་དང་པོ་ཡོང་སྟངས་དེ་ག་རེད་པ། ལྷ་བླ་མ་བྱང་ཆུབ་འོད་ཀྱིས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེང་སང་མདོ་སྔགས་གཉིས་པོ་དེ་ཚ་གྲང་ནང་བཞིན་ཡོང་གི་ཡོད། མདོ་ཉམས་སུ་ལེན་མཁན་འདུལ་བ་དང་དེ་ཚོ་ཨ་ནི་རྩ་ཆེན་པོ་བྱེད་གལ་ཆེན་པོ་བརྩི་མཁན་དེ་ཚོས་ཨ་ནི་སྔགས་ལ་ཡ་ཨ་ནི་སྐུར་བ་བཏབ། ཨ་ནི་ཡང་སྔགས་ཉམས་ལེན་བྱེད་མཁན་དེ་ཚོས་མདོ་ལ་སྐུར་བ་བཏབ། འོ་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་ཡིན་དུས་མདོ་སྔགས་གཉིས་པོ་དེ་ཨ་ནི་ཚ་གྲང་ལྟ་བུ་ཅིག་ཡིན་དང་མ་ཡིན། གང་ཟག་གཅིག་འཚང་རྒྱ་བའི་རིམ་པ་ལ་ཡང་མདོ་སྔགས་གཉིས་ཀ་འགལ་མེད་དུ་ཉམས་སུ་ལེན་ཆོག་གི་ཡོད་དམ་མེད། དགོས་ཀྱི་ཡོད་དམ་མེད། འོ། ད་གལ་ཏེ་དེ་འདྲས་ཅིག་དགོས་ཀྱི་ཡོད་པ་ཡིན་ན། གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་རིམ་པ་ལ་མདོ་སྔགས་གཉིས་ཀ་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ལ་ཕན་པ་ཅིག་གི་ཨ་ནི་ཆོས་ཅིག་མཛད་རོགས་གནང་ཟེར་ནས་ཨ་ནི་བྱང་ཆུབ་ལམ་སྒྲོན་མཛད་པ་རེད་པ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱི་སྐུར་གྱུར་ནས། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ་ཟེར་ནས། འོ་དེ་འདྲ་ཡིན་དུས་ད་ལྟའི་འདི་དགོངས་པ་ད་ག་རང་རེད། འོ། ཉེས་སྤྱོད་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བ། འོ་འདུག་སེ་བྱས་ནས་རེད། འོ་དེ་ཆེ་བ་བཞི་དེ་གསུངས་པ་རེད། དེ་ནས་ཁོ་ཞོར་ལ་ཡང་དེ་ཡང་འདུག་ག་བཤད་ཆོས་དང་སྒྲུབ་ཆོས་གཉིས་ལོག་ལོག་པ་བྱེད་ཡ། འོ། གཞུང་ཆེན་པོ་ལ་ཐོས་བསམ་སློབ་གཉེར་བྱེད་ཡ་དེ་བཤད་ཆོས་རེད། སྒྲུབ་ཆོས་ཟེར་མཁན་དེ་མན་ངག་བེ་བུམ་གཅིག་ཨ་ནི་བེ་དེ། ད་འདོད་དེ་བ། དེ་ཨ་མྱེས་བྱང་ཆུབ་རིན་ཆེན་རེ་གཅིག་གིས་མན་ངག་བཤད་པ་བེ་བུམ་ལག་མཐིལ་ཙམ་ཞིག་ལ་ཟེར་བ་མིན་གྱིས། འོ་དེ་འདྲ་ཟེར་ནས་དཔེ་ཆ་ཆུང་ཆུང་ཅིག་མན་ངག་ཡིན་ཟེར་ནས་ཨ་ནི་སྟོན་པ་བཙུད་སྦས་པ་བཙུད་དེ་འདྲ་བྱས་པས་ཕན་གྱི་མ་རེད། ཨ་ནི་གཞུང་ཆེན་པོ་གདམས་ངག་ཏུ་ཤར་བ་དགོས་ཀྱི་རེད། འོ་དེ་འདྲ་བྱས་ནས་ལམ་རིམ་ཆེན་མོའི་ནང་ལ་ལུང་འདྲེན་གནང་ཡོད་པ་དེ་ག་རང་རེད། འོ་བཤད་ཆོས་སྒྲུབ་ཆོས་གཉིས་ལོག་ལོག་པ་བྱས། དེ་འདྲ་བྱས་སོང་ན་བསྟན་པ་ཐམས་ཅད་འགལ་འགྲོ་བ་རེད། དེ་ལྟར་མ་ཡིན་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་ལ་ཡང་བཤད་ཆོས་དང་སྒྲུབ་ཆོས་གཉིས་ལོག་ལོག་པ་མེད་པ་ཉམས་སུ་བླང་ཡག་གཞུང་བླང་བྱའི་ཆོས་ལ་ཡང་ཨ་ནི་གཞུང་ཆེན་པོའི་བཤད་པ་དེ་ག་དེ་ངེས་པ་ཅན་དུ་དགོས་ཀྱི་ཡོད་བསྡད་པ། སྒྲུབ་པ་བྱེད་པ་ལ་ཡང་གཞུང་ཆེན་པོ་ལ་ཡང་ཐོས་བསམ་ངེས་པ་ཅན་དུ་དགོས་ཀྱི་ཡོད་པ་འོ་དེ་ཚོ་ཡང་རེད། དེ་འདྲ་ཡིན་དུས་དེ་འདྲ་བྱས་པ་ཡིན་ན། གཞུང་ཆེན་པོ་དེ་ཕར་བཞག་བཞག་བྱས་ཉམས་སུ་ལེན་བྱའི་ཆོས་ཡིན་ཟེར་ནས་མན་ངག་ཆུང་ཆུང་ཅིག་ལ་ཡང་གཙིགས་ཆེན་པོ་བྱས་དེ་འདྲ་བྱས་པ་ཡིན་ན། བསྟན་པ་ནུབ་པའི་རྐྱེན་དུ་ཡང་འདི་ཆེ། བྱས་བྱས་བསྟན་པ་འཇིག་པའི་རྐྱེན་དུ་ཡང་འདི་ཆེ་ཟེར་ནས། སངས་རྒྱས་ཀྱི་བསྟན་པའི་གི་ཨ་ནི་ད་ཅིག་གནས་ཡག་ལ་ཡང་འགལ་རྐྱེན་ཆེ་ཤོས་ཅིག་རེད་ཟེར་ནས་རྗེ་རིན་པོ་ཆེ་གིས་གལ་ཆེན་པོ་བྱས་ནས་གསུང་ཡག་ཅིག་བྱས། དེའི་རྒྱུ་མཚན་གཉིས་པ་ཅིག་ལ་ཡང་ཨ་ནི་མན་ངག་དེ་དང་གཞུང་ཆེན་པོ་གཉིས་དེ་ཚུར་བསྡུས་ཡོང་དུས་གཞུང་ཆེན་པོ་དང་འགལ་འགྲོ་གི་ཡོད་པ་ཡིན་ན། གཞུང་ཆེན་པོའི་བརྗོད་བྱ་དང་འགལ་འགྲོ་གི་ཡོད་ན་དེ་འདྲ་བའི་མན་ངག་དེ་ནོར་བུའི་བྱ་བ་མན་ངག་ལ་བབས་པ་ཡིན། ཨོ་ད་ངའི་མན་ངག་རྩ་ཆེན་པོ་ཡིན་ཟེར་ནས་ཡར་ཉར་ཡག་མ་ཡིན་པ། དེ་གཞུང་ཆེན་པོ་དང་འགལ་འགྲོ་གི་ཡོད་ན། ཨོ་གཞུང་ཆེན་པོ་དེ་གཙིགས་ཆེན་པོ་བྱས་ནས་བཞག་དགོས་ཀྱི་རེད་མ་གཏོགས་ཅིག་ངའི་མན་ངག་དེ་གཞུང་ཆེན་པོ་དང་མ་མཐུན་ན་ཡང་འདི་རྩ་ཆེན་པོ་ཡིན་ཟེར་ནས་ཉར་ཡག་མ་རེད། ནོར་བུ་ད་ཕར་ཅིག་དོར་དགོས་ཡག་ཅིག་དང་ཕུད་དགོས་ཡག་ཅིག་ཡིན་པ་ཡིན་ན། ད་གཞུང་ཆེན་པོ་དང་མཐུན་གྱི་མེད་ན་མན་ངག་དེ་ད་འདི་མན་ངག་ཏག་ཏག་རེད་མི་འདུག་གཞུང་ཆེན་པོ་དང་མཐུན་གྱི་མི་འདུག་ཟེར་ནས་ཁོ་གཡུག་བཞག་ཡག་སྒང་ལ་ནོར་བུའི་བྱ་བ་མན་ངག་ལ་བབས་པ་ཡིན། ཨོ་ད་དེ་ཚོ་བསྟན་པའི་གནད་མཁྱེན་པའི་གི་ཨ་ནི་ད་འདི་རེད་བ། ད་འོ་དེ་ཚོ་གལ་ཆེན་པོ་འདུག་བ། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་ཟེར་ཡག་གི་དེ་ཚོའི་ནང་ལ་ཡང་གནས་ཚུལ་དེ་ཚོ་ཡོང་གི་རེད་བ། འདི་ག་རང་རེད་ཟེར་ནས་གཅིག་པུ་དེ་འདུག་ཟེར་དོ་སྣང་ཁྱོན་ནས་མེད་པ་ཅིག་གཡུག་བཞག་པ་ཡིན་ན་བསྟན་པ་ནུབ་ཡག་གི་ཉེན་ཁ་ཆེ་ཤོས་དེ་བསྡད་ཡོད་རེད་གསུངས་པ་རེད། ད་དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐལ་ལྡན་དུ་མས་བསྟེན་པའི་གདམས་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འགྲོ་དཔྱོད་ལྡན་སུ་ཞིག་ཡོད། ད་སྐལ་ལྡན་དུ་མས་བསྟེན་པའི་གདམས་པ། རྒྱ་བོད་མཁས་པའི་སྐྱེ་བོ་སྐལ་ལྡན་དུ་མས་བསྟེན་པའི་གདམས་པ་དེ་ཏན་ཏན་རེད་རེད། གང་ལྟར་རྒྱ་གར་འཕགས་པའི་ཡུལ་ལ་ཡ་ཅིག་གྲུབ་ཆེན་རྒྱ་གར་གྱི་པཎ་གྲུབ་སྣ་ཚོགས་ཅིག་ཡོད་རེད། པཎ་གྲུབ་17་གྱིས་མཚོན་པའི་ཨ་ནི་གྲུབ་ཆེན་80་གྱིས་མཚོན་པའི་དེ་ཚོ་ཡང་ཟབ་རྒྱས་ཀྱི་གདམས་པ་འདི་ག་དེ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་ཉམས་སུ་ལེན་ནས་ཕེབས་སོང་བ་ཅིག་ཏན་ཏན་རེད། ཉམས་སུ་ལེན་པའི་དོན་ནི་རྟོགས་པའི་གོ་འཕང་མངོན་དུ་སོང་ཤོག་ཅིག་ཏན་ཏན་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ས་སྐྱ་ཡིན་ན་རེད། རྙིང་མ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། ཨ་ནི་རི་བོ་དགེ་ལྡན་པ་ཡིན་ན་རེད། གང་ག་ལོ་དེ་ག་རེད། དེ་ཡིན་པའི་དཔང་རྟགས་འདྲ་བོ་ག་ཡོད་ཟེར་ན། བཀའ་བརྒྱུད་ལ་ཆ་བཞག་ན་ནི་དྭགས་པོའི་ཐར་རྒྱན་ཞུ་ཡ་ཅིག་ཡོད་རེད། དེའི་ལམ་རིམ་དང་དགོངས་པ་འདི་གའི་ཐོག་ནས་འགྲོ་བ་ཡིན་པ་རེད། རྙིང་མ་ལ་ཆ་བཞག་ན་ནི་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་ཅིག་ཡོད་རེད། འོ་དེ་ཡང་ལམ་རིམ་འདི་ག་རང་ལ་ཇོ་བོ་རྗེ་གི་བྱང་ཆུབ་ལམ་གྱི་སྒྲོན་མ་གཞི་རྩ་ལ་བཞག་ནས་མར་ཕེབས་ཀྱི་ཡོད་ཡིན་པ་རེད། ཨ་ནི་ས་སྐྱའི་གི་ལམ་འབྲས་ཞུ་ཡ་ཅིག་ཡོད་ཡིན་པ་རེད། ཚོགས་བཤད་སློབ་བཤད། འོ་ད་དེ་འདྲའི་སྐབས་ཀྱི་སྔོན་འགྲོའི་རིམ་པ་དེ་གའི་དེ་བློ་ལྡོག་རྣམ་བཞི་གིས་མཚོན་པའི་འོ་དེ་གའི་དེ་ཅིག་རིམ་པ་དེ་གའི་དེ་ཚང་མ་ལོ་ཨ་ནི་བྱང་ཆུབ་ལམ་རིམ་ལམ་གྱི་སྒྲོན་མ་དང་སྒོ་བསྟུན་ནས་གསུངས་བཞག་པ་ཅིག་ཏན་ཏན་ཡིན་པ་རེད། ཞེན་པ་བཞི་བྲལ་གྱིས་མཚོན་པའི་འོ་རེད་པ། འོ་ས་སྐྱའི་ཞེན་པ་བཞི་བྲལ་ནང་འདི་འདྲས་གསུང་གི་འདུག་བ། ཚེ་འདི་ལ་བདེ་ན་ཞེན་ན་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན། འོ་དེའི་ནང་ལ་ཡ་སྐད་ཆ་སྡོམ་སྡོམ་གང་ག་དེའི་ནང་དེ་ཕེབས་ཀྱི་འདུག་ཨ། འོ། ཚེ་འདི་ལ་ཞེན་ན་ཆོས་པ་མིན་ཟེར་དེ་གི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་དེ་གི་དེ་ཏག་ཏག་དེའི་ནང་ནས་མར་འགྲེལ་བཤད་སྐྱོན་གྱི་འདུག་ཨ། འཁོར་བ་ལ་ཞེན་ན་ངེས་འབྱུང་མིན་ཟེར་མཁན་དེ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་ཏག་ཏག་དེ་གསུང་གི་འདུག་ཨ། ཨ་ནི་བདག་དོན་ལ་ཞེན་ན་བྱང་སེམས་མིན་ཟེར་མཁན་དེ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཏག་ཏག་གསུང་གི་འདུག་ཨ། ད་ཁོ་ལྷག་དོན་ལྟ་བ་ཡང་དག་པའི་སྐོར་ལ་ཡང་མར་གསུངས་ཡོང་དུས་འཛིན་པ་བྱུང་ན་ལྟ་བ་མིན་ཟེར་ནས། འོ་ད་འཛིན་པ་དེ་ལ་ཡང་ཞེན་པ་ཨ་འཐས་དམིགས་པའི་གཏད་སོ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་བྱུང་པ་ཡིན་ན་ཨ་ནི་ལྟ་བ་རྣམ་དག་གང་འགྲོ་གི་མ་རེད། དམིགས་པའི་གཏད་སོ་ཞིག་མ་ཐུབ་ན་ལྟ་བ་རྣམ་དག་གང་འགྲོ་གི་མ་རེད་གསུང་གི་ཡོད་རེད་པ། འཛིན་པ་བྱུང་ན་ལྟ་བ་མིན། འོ་ད་དེ་གའི་དེ་ཚང་མ་ལོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་གྱི་སྒྲོན་མེ་གི་ཆིངས་དེ་དང་ཏག་ཏག་མཐུན་པ་བྱས་ནས་ཕེབས་བསྡད། འོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་གང་ག་ཕེབས་ཀྱི་ཡིན་ཙང་། སྐལ་ལྡན་དུ་མས་བསྟེན་པའི་གདམས་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡིས། ཡིད་རབ་མི་འགྲོ་དཔྱོད་ལྡན་སུ་ཞིག་ཡོད། འོ་འདུག་སེ་ཡིན་པ་རེད། དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་བརྗོད་བྱ་དོན་སྟོན་པ་འདི། ཨ་ནི་གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུ་བ། ཚུལ་འདི་ཐུན་རེ་བཏོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས། ཕན་ཡོན་སོགས། རླབས་ཆེན་བསྡུས་པར་ངེས་པའི་དེ་དོན་བསམ། འོ་ད་ཅིག་སོ་སོའི་ཁ་འདོན་འདོན། ཨ་ནི་ཁ་འདོན་འདོན་པ་དང་མཉམ་དུ་དེ་གི་ཚིག་གི་དོན་དེ་ལ་ཡ་ཨ་ནི་ཡིད་ཤར་བྱས། འོ་ད་དེ་ནས་དེའི་དོན་འགྲེལ་བཤད་གཞན་ལ་བརྒྱབ། ཨོ་དེ་འདྲ་དེ་ཨ་ནི་ཅིག་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་དོན་འཆད་ཉན་བྱས་པའི་གི་ཕན་ཡོན་ཐོབ་ཡག་གི་ཨོ་དེ་འདྲ་གི་ཨ་ནི་ཚོགས་རྒྱ་ཆེན་པོ་བདེ་བླག་ཏུ་རྫོགས་ཡག་གི་ཁྱད་ཡོད་རེད། ཨ་ནི་དེ་ཡིན་ཙང་ཨ་ནི་ཅིག་དེ་ལ་ཡ་ག་རེ་ཟེར་དགོས་རེད། ཉན་བཤད་བྱས་པ་དེ་ལ་ཡ་ཨ་ནི་ཅིག་དགའ་བ་སྒོམ་དགོས་ཡ། སྤྲོ་སྣང་འཕེལ་དགོས་ཡ། ཨོ་འདུག་སེ་རེད་ཟེར་ནས་གསུང་གི་ཡོད་ཡིན་པ་རེད། ད་དེ་ལ་ཡང་ཕལ་ཆེར་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། སྣོད་དྲི་མ་ཅན་ལྟ་བུའི་སྐྱོན་དེ་དག་མ་ལྡན་པ་བྱས་ནས་ཉན་དགོས་ཡ་དེ་ཚོ་ཡང་འདིའི་ནང་ལ་གོ་ཐུབ་ཡ་ཅིག་ཡིན་པ་རེད། ད་ག་རང་ཚོ་ཆོས་ཉན་བཤད་བྱེད་པའི་སྐབས་ལ་ཆོས་ཉན་པའི་སྐབས་ལ་དེ་བཞིན་གཤེགས་པས་གསུང་གི་ཡོད་ཡིན་པ་རེད། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག། ད་ལེགས་པར་ཟེར་ཡ་དེ་གིས་ཨ་ནི་སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ། ཅིག་ཁོས་ག་རེ་བཤད་ཀྱི་འདུག་ཁོ་དེ་ན་ནོར་བ་ག་རེ་བྱུང་སོང་། མི་ནོར་བ་ག་རེ་བྱུང་སོང་ཟེར་བ་དེ་འདྲ་མ་ཡིན་པ། གང་བཤད་པ་དང་གང་ཅིག་ཐོས་པའི་གི་ཆ་དེ་ཨ་ནི་སོ་སོའི་རང་རྒྱུད་ལ་ཡ་ཨ་ནི་ཞུ་དག་བཏང་བྱས། ཨོ་དེ་འདུལ་བའི་སེམས་འདུལ་བའི་ཐབས་རིམ་པ་གཙོ་བོ་བྱས་ནས་ཨོ་འདུག་བྱས་ནས་དེ་གང་ལྟར་དེ་རེད་བ། ཨོ་བློ་ཕྱོགས་སུ་མ་ལྷུང་བ་ཅིག་དགོས་ཀྱི་རེད། བློ་ཕྱོགས་སུ་ལྷུང་བ་ཡིན་ན་ཨ་ནི་དེ་ད་ལྟ་འདི་སྣོད་དྲི་མ་ཅན་ཟེར་མཁན་དེ་ཆགས་ཀྱི་ཡོད་ཡིན་པ་རེད། ཕྱོགས་སུ་ལྷུང་བའི་ག་ཡིན་ཅི་ཡིན་ནི་ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་བ་དེ་འདྲ་ཡང་གསུང་གི་ཡོད་རེད། འོ་དེ་བློ་ཕྱོགས་སུ་མ་ལྷུང་བ་ཅིག་དགོས་ཡ་རེད། གཟུར་གནས་བློ་ལྡན་དོན་གཉེར་བ་ཟེར་ནས་བློ་གཟུ་བོར་གནས་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་ཙང་ལེགས་པར་ཟེར་ཡ་དེ་གི་བློ་ཕྱོགས་སུ་ལྷུང་བ་མ་ཡིན་པ། སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ། ལེགས་པར་རབ་ཏུ་ཉོན་ལ་ཟེར་མཁན་དེ་ཨ་ནི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། ག་རེ་ཟེར་ད་འདིར་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། གཟབ་གཟབ་བྱས་ནས་ཉན་བསྡད་ཡ། རབ་ཏུ་ཉོན་ལ། ཡིད་ལ་ཟུངས་ཤིག་ཟེར་མཁན་དེ་ཨ་ནི་སྣོད་ཁ་བླངས་ཀྱི་ཡོད་པ་ཡིན་ན་ཡང་ཞབས་རྡོལ་ཡིན་ན་ཁོ་ཟག་བྱས་ཨ་ནི་ལྷག་གི་མ་རེད་བ། དེ་ལྟར་མ་ཡིན་པ་ཡིད་ལ་ཟུངས་ཤིག་ཟེར་མཁན་དེ་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། འོ་དེ་འདྲའི་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་ལ་ཡང་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཞེས་པའི་ལེགས་པར་བཤད་པ་དེ་གི་སྣོད་དྲི་མ་ཅན་མ་ཡིན་པ། ཨ་ནི་རབ་ཏུ་ཉོན་ལ་ཞེས་པ་དེ་གི་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ། ཨ་ནི་ཡིད་ལ་ཟུངས་ཤིག་ཞེས་པ་དེ་གི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། འོ་དེ་འདྲའི་ཅིག་གི་ཨ་ནི་ཆོས་ཉན་དགོས་ཀྱི་རེད། ཆོས་ཉན་བཤད་དེ་འདྲ་དགོས་ཀྱི་རེད་གསུངས་པ་དེ་ཡིན་པ་རེད། ཨ་ནི་དེ་ཡིན་ཙང་ཨ་ནི་ད་ལྟའི་འདི་གི་ཨ་ནི་ཆོས་ཉན་བཤད་ཀྱི་སྐབས་ལ་ཡིན་ན་ཡང་དགའ་སྤྲོ་བ་དང་བཅས་པའི་སྒོ་ནས་ཨ་ནི་ཉན་དགོས་ཀྱི་རེད་གསུང་ཡ་ཅིག་འདི་ཐོག་ལ་གོ་ན་ཡང་གོ་ཆོག་ཚོད་ཡོད་ཡིན་པ་རེད། གསུང་རབ་ཀུན་གྱི་སྙིང་པོ་བསྡུ་བསྡུས་པ། ཚུལ་འདི་ཐུན་རེར་བཏོན་དང་ཉན་པས་ཀྱང་། དམ་ཆོས་འཆད་དང་རླབས་ཆེན་སྡུད་པར་ངེས་པའི་དེ་དོན་བསམ། ད་རླབས་ཆེན་པོ་བསྡུ་ཡ་ཅིག་གི་དེ་འདྲས་ཅིག་ན་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཉན་དགོས་ཡ། འོ་དེ་འདྲས་ཅིག་གསུང་གི་ཡོད་ཡིན་པ་རེད། བསྡད་ཤག་ཆུ་ཚོད་11་དང་ཕྱེད་ཀ་ཟིན་པ་ཡིན་པ་འདྲ། ཨོ།